སོང་། ད་ང་ཚོ་ད་ལྟ་ད་ཁ་སང་འདི་དངོས་ཀྱི་ང་ཚོ་ཐུན་འདི་གི་ནང་ལ་ད་ཕྱག་འཚལ་སྟངས་འདི་གཙོ་བོ་གཅིག་བཤད་རེད། ཨ་ནི་ཕྱག་འཚལ་ཡ་འདི་ལ་ཨ་ནི་སངས་རྒྱས་ཀྱི་མདོ་ཡི་ནང་ལ་ཨ་ནི་ཐེངས་མ་གཅིག་མ་ཡིན་པ་ཐེངས་མ་མང་པོ་གསུངས་བཞག་པ་ཅིག་རེད། ཕྱག་དེ་སངས་རྒྱས་དང་དེ་ནི་མ་གསུངས་བཞག་པ་ཅིག་རེད་པས་ཟེར་ན་དེ་འདྲ་རེད། ཨ་ནི་ཕྱག་ཟེར་ཡ་དེ་ཕྱག་འཚལ་ཟེར་ཡ་དེ་ཁོ་རང་གི་ངོ་བོ་འདྲ་དེ་ག་འདྲ་རེད་ལབ་ན། གཅིག་སྒོ་གསུམ་གྱི་སྒོ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་གུས་ཞབས་དང་བརྩི་བཀུར་བྱེད་ཡ་དེ་འདྲའི་བྱེད་སྟངས་ཅིག་རེད་ཟེར། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་བྱེད་སྟངས་ཡོད་པ་ཡིན་ཙང་ཨ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་ཟེར་དུས་ཨ་ནི་ད་ཡན་ལག་ལྔ་ས་ལ་རེག་པའི་ཕྱག་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་འཇིགས་པ་ལ་སྤྱོད་པའི་ཕྱག་ཟེར་ན་ད་གསུམ་ད་ནམ་རྒྱུན་མང་པོ་བཤད་བསྡད་ཡ་དེ་རེད། ཨ་ནི་ག་ལ་བ་རེད། འདི་ནང་བཞིན་ཨ་ནི་ངག་གི་ཕྱག་ཟེར་དུས་ཨ་ནི་དད་པས་ཀུན་ནས་བསླངས་ནས་ཕྱག་འཚལ་ས་ཡུལ་དེ་གི་བསྟོད་པ་ཡུལ་དེ་གི་ཡོན་ཏན་བརྗོད་བསྟོད་པ་ཕུལ་བསྡད་ཡ་དེ་འདྲ་བྱེད། ཨ་ནི་ཡིད་ཀྱི་ངོས་ནས་དད་པ་བྱེད་བསྡད་ཡ་དེ་ཕྱག་འཚལ་ཟེར་ཡ་དེ་རེད། ད་བྱས་ཙང་ལུས་ཀྱི་ཕྱག་འཚལ་ཟེར་ཡ་འདི་ལ་ད། ཕྱག་བསྐུམ་ཕྱག་ཟེར་ན་ཡན་ལག་ལྔ་ས་ལ་རེག་པའི་ཕྱག་ཟེར་ཡ་དེ། ཡན་ལག་ལྔ་ལབ་དུས་དཔྲལ་བ་ལག་མཐིལ་གཉིས་ཨ་ནི་རྐང་པའི་པུས་མོ་གཉིས་འོ་དེ་ཡན་ལག་ལྔ་དེ་ཨ་ནི་ངེས་པར་དུ་ཨ་ནི་གཅིག་ས་དང་སོ་སོ་བསྡད་ས་གི་གཞི་དེ་ལ་མར་རེག་ནས་ཕྱག་འཚལ་དགོས་ཐུག་དགོས་ཡ་གཅིག་བྱས། དེ་མ་ཐུག་པ་བྱས་ནས་ཨ་ནི་གཅིག་སྡུམ་བདེ་བོ་འདྲ་བྱས་ན་འདི་འགྲིག་གི་ཡོད་མ་རེད། ཨ་ནི་བརྐྱངས་ཕྱག་འཚལ་ན་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་དུས་གཟུགས་པོ་ཆ་ཚང་མར་ཉལ་ནས་ད་འདུག་ཟེར་ནས་དཔྲལ་ཀོག་དེ་ས་ལ་ཐུག་ཕྱག་འཚལ་ཡ་གཅིག་རེད་བ། འདི་འཚལ་བའི་སྐབས་ལ་ཐལ་མོ་སྦྱར་དུས་ཐལ་མོ་འདུག་དཔྲལ་བ་ལ་སྦྱར་གཅིག་བྱས། མགྲིན་པ་ལ་གཅིག་སྙིང་ག་ལ་གཅིག་སྦྱར་ན་ཡང་འགྲིག་གི་རེད། ཐལ་མོ་སྦྱར་དུས་ཐལ་མོ་དེ་མཐེ་བོང་དེ་ལག་མཐིལ་གྱི་ནང་ལོགས་ལ་བཅུག་བྱས་འདུག་ཟེར་ནས་ཕྱག་འཚལ་དུས། འདི་ཕྱི་ལོགས་ཀྱི་བཟོ་ལྟ་དེ་ནོར་བུའི་དབྱིབས་འདྲ་བོ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་དེ་ཨ་ནི་ཐབས་ཀྱི་ཆ་དེ་མཚོན་དགོས་པ་རེད། ནང་ལོགས་ཁོག་པ་སྟོང་པ་ཡིན་པ་དེ་ལ་ནི་ག་ཟེར་དགོས་རེད། ཤེས་རབ་ཀྱི་ཆ་དེ་མཚོན་དགོས་པ་རེད། བྱས་ཙང་ཐབས་ཤེས་གཉིས་འདི་ལ་གནད་འགག་ཅིག་ཡོད་རེད། བྱས་ཙང་དེ་འདྲ་བྱས་ནས་ཐལ་མོ་དཔྲལ་བ་མགྲིན་པ་སྙིང་ག་གསུམ་ལ་སྦྱར་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་དག་ཡ་དང་ཨ་ནི་སྐུ་སངས་རྒྱས་ཀྱི་སྐུ་གསུང་ཐུགས་སྒྲུབ་ཡ་གི་ནུས་པ་བཞག་ཡ་འདི་བསམ་བློ་བཏང་ན་འགྲིག་གི་རེད། ཡང་ཕྱག་འདི་སྤྱི་བོ་བྱས། ཨ་ནི་སྨིན་མཚམས་བྱས། མགྲིན་པ་བྱས་སྙིང་ག་འོ་དེ་འདྲའི་བཞི་ལ་བཞག་ནས་སྤྱི་བོ་བཞག་དུས་ཨ་ནི་གཙུག་ཏོར་སྒྲུབ་ཡ། ཨ་ནི་སྨིན་མཚམས་ལ་བཞག་དུས་མཛུབ་མོ་སྒྲུབ་ཡ། སངས་རྒྱས་ཀྱི་མཚན་ནང་ལོགས་ནས་ཨ་ནི་གཙུག་ཏོར་དང་མཛུབ་མོ་དེ་སྒྲུབ་ཁག་ཤོས་ཅིག་རེད། འདི་བྱས། ཨ་ནི་མགྲིན་པ་ལ་བཞག་དུས་གསུང་སྒྲུབ་ཡ། འདི་བྱས། ཨ་ནི་འདི་བྱེད་དུས་སངས་རྒྱས་ཀྱི་གསུང་འདི་ད་གལ་ཆེ་ཤོས་ཅིག་རེད། སངས་རྒྱས་ཀྱི་མཚན་བཟང་ནང་ལོགས་ནས་སེམས་ཅན་གྱི་དོན་བྱེད་ཡ་དང་དེ་འདྲ་ལ་བྱས་ཙང་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་སྒྲུབ་ཡ་བྱས། ཨ་ནི་སྙིང་ག་ལ་ཐུག་ནས་སངས་རྒྱས་ཀྱི་ཐུགས་སྒྲུབ་ཡ། ད་འདི་རེད། འདི་བྱེད་དུས་སྐུ་འདི་ལ་ཕར་ད་དུམ་བུ་གཉིས་བགོ་བཤའ་གཉིས་རྒྱག་པ་འདྲ་བོ་ཅིག་མ་གཏོགས་ད་དོན་དག་འདི་འདྲ་བོ་ར་ཆགས་སོང་། ཨོ་འདི་རེད། འདི་གན་ག་རེ་བྱས་ན་ཡང་འགྲིག་གི་རེད། ཨ་ནི་ཕྱག་རྒྱ་སྦྱར་བྱེད་དུས་སྒུར་སྒུར་བྱས་ནས་ཕྱག་རྒྱ་སྦྱར་བ་དང་དེ་འདྲས་མ་བྱེད་པ་བྱས། ཁ་ཐུག་ཡར་གཟུགས་པོ་ཡར་ཁ་ཐུག་ཡར་ལངས་ནས་དྲང་པོ་བསྲངས་ནས་ཕྱག་འཚལ། ཨ་ནི་རྐང་པ་དེ་ཚོ་ཕར་ཚུར་བགྲད་བགྲད་དང་དེ་འདྲས་མ་བྱེད་པ་བྱས་ནས་རྐང་པ་དེ་ཚོ་ཁ་ཐུག་ཡག་པོ་བྱས་ནས་བཞག་ནས་ཕྱག་འཚལ་དགོས་ཡ། འོ་དེ་འདྲས་རེད། འོ་དེ་བྱས། ཨ་ནི་གཅིག་ཡང་ཕྱག་དེ་འདྲས་འཚལ་དུས་དཔེར་ན་ལོ་རྒན་པའི་དབང་གིས་དཀའ་ངལ་ཡོད་པ་དང་ན་ཚ་དབང་གིས་དཀའ་ངལ་ཡོད་པ་དང་དེ་འདྲས་ཡིན་ན་ད་དེ་འདྲས་ཆ་ཚང་། དེ་འདྲའི་ཆ་ཚང་ག་ཟེར་དགོས་རེད། བྱེད་མ་ཐུབ་པ་ཡིན་ན་ཡང་ཨ་ནི་ལག་པ་ཕྱག་རྒྱ་བྱས་པ་ཙམ་གྱིས་ཕྱག་རེག་གི་ཡོད་རེད། ག་ཟེར་ན་སེམས་ནས་དད་པ་ཡོད་པ་བྱས་ན་ཁོ་དད་པ་གིས་ཀུན་ནས་བསླངས་ནས་འདུག་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ཕྱག་རྒྱ་བྱས་པ་ཙམ་གྱིས་ཕྱག་རེག་གི་ཡོད་རེད། ཕྱག་རྒྱ་བྱས་སྒུར་སྒུར་འདྲ་བྱས་ཏེ་ག་འདྲ་ཡིན་པ་ཡིན་ན་དེ་འགྲིག་གི་ཡོད་རེད། གཅིག་ན་ཚའི་དབང་གིས་བྱུང་བ་དང་ལོ་རྒན་པའི་དབང་གིས་ཕྱག་འཚལ་མ་ཐུབ་པ་དང་དེ་ཚོ་ལ་དེ་འདྲའི་གི་ཡང་དེ་འགྲོ་སྟངས་ཅིག་ཡོད་རེད། ད་ཁོ་རང་དམིགས་བསལ་ཅིག་ཡོད་རེད། ད་ད་ལྟ་བར་དུ་ངས་ཞུ་ཡ་དེ་ཁ་སང་བཤད་ཚར་བ་དེ་ཡང་བསྐྱར་མདོར་བསྡུས་བྱས་ནས་ཞུས་ཡིན། ད་དེ་རིང་འདི་ནས་མར་ཕྱག་འཚལ་བའི་སྐབས་ལ་གི་ཨ་ནི་གཅིག་མདུན་ལ་བསམ་བློ་བཏང་སྟངས་འདྲ་བོ་དེ་ག་འདྲས་བྱེད་དགོས་ཡོད་མེད་དེ་གཅིག་ཞུ་བ་ཡིན་ན། ད་ད་ལྟ་ང་རང་ཚོ་སྤྱིར་བཏང་སྐྱབས་འགྲོ་འདྲ་བོ་བྱས་ནས་ཕྱག་འཚལ་བ་ཡིན་ན་འདྲ། ག་རེ་ཡིན་ན་ཕྱག་འཚལ་ཡ་དཀའ་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས་སོ་སོ་གི་མདུན་ལ་ཅིག་བདག་ཅག་སྟོན་པ་འདྲ་བོ་གཅིག་བསམ་བློ་བཏང་བཞག་ན་ཡང་འགྲིག་གི་རེད། སོ་སོ་ནམ་རྒྱུན་ད་ཞེ་སྡང་ལྷ་ཚོགས་མང་པོ་ཁྱེད་རང་ཚོ་བྱེད་ཀྱི་འདུག་དེ་འདྲའི་སོ་སོ་སེམས་ནང་ག་འདྲའི་འདོད་པ་ཡོད་ན་འོ་དེ་འདྲའི་གཅིག་བསམ་བློ་བཏང་ཕྱག་འཚལ་བཞག་ན་ཡང་འགྲིག་གི་རེད། དེ་འདྲ་རེད། ད་ད་ལྟ་ང་རང་ཚོ་སྐབས་སུ་བབས་པ་དེ་ལྟུང་བཤགས་ཀྱི་ལྷ་35་དང་འབྲེལ་ནས་ཕྱག་འཚལ་སྟངས་དེ་བཤད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སོ་སོ་མདུན་གྱི་ད་བར་སྣང་སྟོང་པ། སོ་སོ་ཡར་ལངས་བསྡད་ན་ཨ་ནི་ཅིག་ག་ལབ་དགོས་རེད། ཐོ་ལེ་སོ་སོ་གི་མིག་མཚམས་འདྲ་བོ་ཅིག་བྱས། ཕར་ཕྱག་འཚལ་དུས་ཡི་གེ་སོ་སོ་གི་གཟུགས་པོ་ལས་ཕར་རིང་ཕར་ཐག་རིང་ཙམ་འདྲ་བོ་ཅིག་བྱས། འོ་དེ་འདྲའི་ཅིག་གི་སྒང་ནས་བཞུགས་ཁྲི་བྱས། ཨ་ནི་ནམ་རྒྱུན་ཡིན་ན་མང་ཆེ་བ་བཞུགས་ཁྲི་གི་མི་གེ་ཡར་བཀྱག་བསྡད་མཁན་དེ་སེང་གེ་ཡོང་གི་འདུག་ཨ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་བཞུགས་ཁྲི་ཟེར་དེ་འདྲ་ཡོང་གི་འདུག་ཨ། ཡིན་ན་ཡང་དེ་རིང་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་དུས་ལྟུང་བཤགས་ཀྱི་ལྷ་35་བཞུགས་ས་གི་བཞུགས་ཁྲི་དེ་ཡར་བཀྱག་བསྡད་མཁན་དེ་གླང་པོ་ཆེན་རེད། ཁོ་གླང་པོ་ཆེན་ལུས་སྟོབས་ཆེ་བ་དང་དེ་འདྲའི་གི་རྟེན་འབྲེལ་ལ་བརྟེན་ནས་སྡིག་པ་དག་ཡ་སྟོབས་ཆེ་བ་ཡོད་ཟེར་འདི་གསུང་དགོས་པ་རེད། ལགས་སོ། ད་ལྟུང་བཤགས་ལྷ་35་བསམ་བློ་བཏང་ཡ་འདི་བཤད་དུས་དཔེར་ན་ད་འདི་འདྲ་རེད། ཁ་སང་ངས་ཅིག་ཞུས་ཚར་ཡིན་པ། ད་ལྟ་པར་ཡོད་བསྡད་པ་དང་ནམ་རྒྱུན་ང་ཚོས་བེད་སྤྱོད་མང་པོ་བྱེད་བསྡད་ཡ་རིགས་གཅིག་དེ་འདི་རེད། ད་ནམ་རྒྱུན་རྗེ་རིན་པོ་ཆེ་གི་ཞལ་གཟིགས་དང་མཐུན་པ་བྱུང་བསྡད་ཡ་གཅིག་ཨ་ནི་ཁ་སང་འདྲ་བ་ང་ཚོ་དེ་རེའུ་མིག་ཅིག་བྲིས་ཡོད་རེད་བ། འོ་དེ་དེ་ནང་ལ་སྐུ་མདོག་ཕྱག་མཚན་ཡོང་བསྡད་ཡ་དེ་རེད། ཨ་ནི། ད་ད་ལྟ་ངས་སྟབས་བདེ་བ་འདྲ་བོ་གཅིག་ལ་ག་རེ་ཡོད་རེད་ལབ་ན། རྒྱལ་བ་རིགས་ལྔ་གི་རྣམ་པ་ལ་བསམ་བློ་བཏང་བཞག་ན་སྟབས་བདེ་བ་ཡོད་རེད་ཟེར་ཡ་དེ་རེད། ད་ལྷ་35་ལབ་དུས་35་ཡོད་དུས་ད་འོག་ལ་བདུན་བདུན་བདུན་བྱས་པ་ཅིག་ཐོག་རྩ་ལྔ་དགོས་དགོས་ར། ཡི་གེ་སྒང་སྒང་དེ་ཡི་གེ་བདག་ཅག་སྟོན་པ་གཅིག་པོ་ཡར་སྒང་ལ་ཡོད་པ་བྱས། དེ་གི་འོག་ལ་བདུན་གྱི་ནང་ནས་གཅིག་ཡར་སྒང་ལ་འགྲོ་བ་ཡིན་ཙང་འོག་ལ་དྲུག་ལྷག་བསྡད་ཡོད་རེད། དྲུག་ནང་ལོགས་ནས་དེ་བཞིན་གཞན་དག་ཚང་མ་དྲུག་དེ་ཚང་མ་མི་བསྐྱོད་པའི་རྣམ་པ་བྱས། ཨ་ནི་དེ་གི་ནང་ནས་གཅིག་དེ་དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་དེ། ཨ་ནི་ཞལ་དེ་དཀར་པོ་བྱས། དེ་མན་ཆད་མགྲིན་པ་མན་ཆད་དེ་ཨ་ནི་འདི་རེད། མཐིང་ག་མི་བསྐྱོད་པ་དང་མདོག་གཅིག་པ་རེད། འོ་དེ་འདྲས་ཅིག་བྱས། ད་འདི་དམིགས་བསལ་ཅིག་ཡོད་རེད། བདག་ཅག་སྟོན་པ་དེ་དམིགས་བསལ་རེད། གཞན་དག་ཚང་མ་མི་བསྐྱོད་པའི་རྣམ་པ་བྱས། དེའི་འོག་གི་བདུན་དེ་རྣམ་སྣང་བྱས་དཀར་པོ་བྱས། དེའི་འོག་གི་བདུན་དེ་འོད་དཔག་མེད་བྱས། དེའི་འོག་གི་བདུན་དེ། རིན་འབྱུང་བྱས་པ། རིན་འབྱུང་བྱས་གསུམ་པ་དེ། དང་པོ་དེ་མི་བསྐྱོད་པ་རྣམ་སྣང་རིན་འབྱུང་བྱས། དེའི་འོག་གི་བདུན་དེ་འོད་དཔག་མེད་བྱས། དེའི་འོག་གི་བདུན་དེ་དོན་ཡོད་གྲུབ་པ་བྱས། དེ་འདྲའི་འདྲ་བོ་བསམ་བློ་བཏང་བཞག་པ་ཡིན་ན་སྤྱིར་བཏང་གི་ད་ལས་སླ་བ་ཡོང་གི་རེད། གཅིག་དེ་རེད། གཉིས་ནི་ཡང་དཔེར་ན་ཕྱག་འཚལ་དུས། དེ་རིང་བདག་ཅག་སྟོན་པ་རང་ལ་བསམ་བློ་བཏང་བྱས་ཕྱག་འཚལ་གྱི་ཡིན་བསམ་བསམ་འདྲ་ཅིག་ཡིན་པ་ཡིན་ན། བདག་ཅག་སྟོན་པ་གཅིག་པོ་འདྲ་ཅིག་ཕར་བསམ་བློ་བཏང་། སྟོན་པ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་འདི་རྐྱང་རྐྱང་ཕར་འདོན་ནས་ཕྱག་འཚལ། ཕྱག་འཚལ་ཚར་དུས་ཕྱག་གསུམ་འདྲ་བོ་འཚལ་ན་བདུན་འཚལ་ན་ག་ཚོད་འཚལ་ན་འདི་འཚལ། ཕྱག་འཚལ་ཚར་དུས་ཨ་ནི་ལྟུང་བཤགས་དེ་མར་ཚང་མ་མར་འདོན་བཞག་པ་ཡིན་ན་འགྲིག་གི་རེད། ཨ་ནི་འདི་གཅིག་དེ་རེད། བྱས་ཙང་ཨ་ནི་ཡང་གཅིག་དེ་གི་རྗེས་འདྲ་བ་གཅིག་ལ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་གྱི་ཡོད་ན་འདི་གཅིག་པོ་ཡང་བསམ་བློ་བཏང་། འོ་དེ་འདྲ་བྱས་ནས་ཕྱག་འདྲ་བོ་འཚལ་བཞག་ན་ཨ་ནི་སྟབས་བདེ་གི་རེད། ད་འདི་རེད། འདི་འདྲ་བྱས། ཨ་ནི་སོ་སོ་ཕྱག་འཚལ་མཁན་དེ་སོ་སོ་གཅིག་པོ་གི་ཕྱག་འཚལ་བསྡད་པ་འདྲ་བོ་མ་ཡིན་པ། རང་གི་སྐྱེ་བ་སྔོན་མ་ད་སྐྱེ་བ་གྲངས་མེད་པ་བླངས་བཞག་དུས་སོ་སོ་གི་གཟུགས་པོ་ཡང་གྲངས་མེད་པ་ཅིག་ཡོད་དེ་བྱུང་མྱོང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་རང་གི་ཅིག་ཕྱག་འཚལ་མཁན་དེ་ཡང་སོ་སོ་རང་གི་ཕར་སྤྲུལ་བཞག་པ་འདྲ་བོ་ཞིག་ད། འོ་དེ་འདྲ་བྱས་ནས་ས་ཆ་ཐམས་ཅད་པ་སོ་སོ་དང་གཅིག་པ་གཅིག་གི་ད་ལྟ་སོ་སོ་རྣམ་པ་ག་འདྲས་ཅིག་ཡོད་པ་ད་ག་རང་ཡིན་དེ་མིན་གཅིག་ལ་ཚང་མ་གི་ཁ་ནས་འདོན་ཡ་དེ་གཅིག་པ། བསམ་བློ་བཏང་ཡ་དེ་གཅིག་པ། ཕྱག་འཚལ་གྱི་ཡོད་པ་གཅིག་འོ་དེ་འདྲའི་འདྲ་བོ་ཕར་བསམ་བློ་བཏང་བ་ཡིན་ན་དེ་གྲངས་ཀ་མང་པོ་ཡོད་པ་ནང་བཞིན་གྱི་ཕྱག་འཚལ་བའི་བསོད་ནམས་དེ་ཡང་མང་པོ་བསགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་སོ་སོ་གི་གཟུགས་པོ་དེ་མང་པོ་ཅིག་བསམ་བློ་བཏང་། མདུན་ལ་ལྷ་མང་པོ་ཅིག་བསམ་བློ་བཏང་། དེ་འདྲའི་དཀའ་ལས་ཁག་པོ་ཡོང་ས་མ་རེད་བསམ་ན། དེ་འདྲ་ཡང་ཅིག་ག་ལབ་དགོས་རེད། ཅིག་སེམས་ཁྲལ་བྱེད་དགོས་ཡ་འདྲ་པོ་དེ་འདྲ་ག་ཡོད་མ་རེད། ད་གིན་ལབ་པ་ནང་བཞིན་ཡིན་ན་ཡང་ལྷ་གཅིག་བསམ་བློ་བཏང་བྱས་ཕྱག་འཚལ་དེ་འདྲས་བྱས། སོ་སོ་ཅིག་དང་པོ་འདྲ་བ་ལ་སོ་སོ་ག་བསམ་བློ་བཏང་མ་དགོས་པ་བྱས། ག་ལེ་ག་ལེ་ཏོག་ཙམ་གོམས་སོང་ན་ལས་སླ་རུ་འགྲོ་གི་རེད། ཨ་ནི་ཡང་ཁོ་སོ་སོ་ཕྱག་འཚལ་མཁན་དེ་སོ་སོ་གཅིག་པོ་མ་ཡིན་པ་སོ་སོ་གི་ཕར་ཨ་ནི་སྐྱེ་བ་སྔ་མ་དང་དེ་འདྲས་ཀྱི་ད་ལུས་བླངས་བཞག་རྒྱུ་དེ་ཚོ་ད་ལྟ་སོ་སོ་གི་རྣམ་པ་དང་བཟོ་ལྟ་གཅིག་པ་གཅིག་རྐྱང་ཡིན་བསྡད་རྒྱུ་དེ་འདྲས་ཀྱི་ཕར་ས་ཆ་ཆ་ཚང་གང་བསྡད་མཁན་ཅིག་གི་ཕྱག་འཚལ་གྱི་ཡོད་བསམ་བསམ་བྱས། ཨ་ནི་དཔེར་ན་ད་ལྟུང་བཤགས་ལྷ་35་ཆ་ཚང་བསམ་བློ་བཏང་བ་ཡིན་ན་འདྲ། གཅིག་བསམ་བློ་བཏང་བ་ཡིན་ན་འདྲ། འདི་གསལ་བོ་ཞེ་པོ་ཅིག་དང་བསམ་བློ་བཏང་ཚར་དུས་ད་ཁོ་ཕྱག་འཚལ་སྐར་མ་10་ཕྱག་འཚལ་གྱི་ཡོད་ན་འདི་གི་རིང་ག་ལ་བསམ་བློ་དེ་ཕྱི་ལོགས་མ་འགྲོ་བ་བསྡད་ཐུབ་ཟེར་ཡ་དེ་བསྡད་ཐུབ་ཀྱི་མ་རེད། ད་དེ་དེ་འདྲའི་བསྡད་ཐུབ་ཀྱི་མི་འདུག་བསམ་བློ་གསལ་པོ་འཁོར་གྱི་མི་འདུག་ཟེར་ནས་སེམས་པ་སྦུ་སུ་དོག་པོ་བྱེད་དགོས་ཡ་འདྲ་པོ་སེམས་ཤུགས་ཆག་དགོས་ཡ་འདྲ་པོ་ཡོད་མ་རེད། དེ་ཁ་སོ་སོ་ཅིག་རོབ་ཙམ་ཅིག་བསམ་བློ་བཏང་། བསམ་བློ་འདི་འདྲའི་ཤུགས་ཆེན་པོ་བཏང་ཐུབ་ཀྱི་མ་རེད། ང་རང་ཚོ་གི་བསམ་བློ་དེ་སྡུག་ག་ཕྱོགས་ལ་འགྲོ་བསྡད་ཡ་དེ། ད་སྐྱེ་བ་མང་པོའི་རིང་ག་ལ་གོམས་བསྡད་ཡོད་རེད། ཚེ་འདི་ལ་ཡིན་ན་སོ་སོ་སྐྱེས་ནས་ཁོ་བསམ་བློ་ནང་ལོགས་འདི་འདྲའི་གི་བསམ་བློ་དེ་འཁོར་མྱོང་ཡ་དེ་ཁག་པོ་རེད། བསམ་བློ་སྡུག་ག་ཕྱོགས་དེ་རང་བཞིན་གྱིས་གོམས་བསྡད་ཡོད་རེད། བསླབ་ཉན་དགོས་མ་རེད། ཁོ་གོམས་བསྡད་ཡོད་རེད། བྱས་ཙང་དེ་འདྲས་རེད། བྱས་ཙང་གོམས་པའི་དབང་གིས་ཡོང་བསྡད་དགོས་རེད། བྱས་ཙང་དེ་འདྲས་ཀྱི་གོམས་འདྲིས་ཤུགས་ཆེན་པོ་ཐེབས་བསྡད་མཁན་ཅིག་ལ་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་འདི་ལ་ཁ་གཏད་བཅག་ནས་གོམས་གཤིས་ཡག་ག་ཅིག་དགོས་རེད་ལབ་ན་འདི་དཀའ་ལས་ཁག་པོ་ཡོད་རེད། འདི་ག་ལེ་ག་ལེ་བྱས་ཅིག་ཡོང་གི་མི་འདུག་དྲན་ནས་སེམས་ཤུགས་ཆག་ཡ་དང་བུ་སུ་དོག་པོ་དང་དེ་འདྲས་མ་བྱེད་པ་བྱས། བསམ་བློ་བཏང་ལབ་དུས་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་བསམ་བློ་བཏང་བ་ཡིན་ན་སོ་སོ་སེམས་དང་གཟུགས་པོ་དང་ཚང་མ་ལ་དེ་འདྲའི་དཀའ་ངལ་ཡོང་ཡ་དེ་འདྲས་ཡོང་གི་རེད། དེ་འདྲས་ཡོང་གི་རེད། བྱས་ཙང་དེ་ཡིན་དུས་མདུན་ལ་བསམ་བློ་བཏང་གལ་ཆེ་ཤོས་དེ་དད་པ་བྱེད་ཡ་ཡིད་ཆེས་བྱེད་ཡ་འོ་དེ་རེད། འོ་དེ་བྱས། ད་ཕྱག་འཚལ་བའི་སྐབས་ཀྱི་བསམ་བློ་བཏང་སྟངས་དང་སྤྱོད་ལམ་དེ་འོ་དེ་འདྲས་ཅིག་བྱས། ད་ཕྱག་འཚལ་བའི་ཕན་ཕྱག་འཚལ་ཟེར་དེ་ཧ་ཅང་གི་ཕན་ཡོན་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད། ཨ་ནི་སྤྱིར་བཏང་ཕན་ཡོན་གསུང་ཡ་དེ་མདོ་དང་དེ་འདྲས་ཀྱི་ནང་ལ་བསྟན་བཅོས་དེ་འདྲའི་ནང་ལ་མང་པོ་རེད། ད་ངས་གཅིག་འདྲ་བོ་ཅིག་ཞུ་བ་ཡིན་ན། ད་འདི་ཅིག་འདུག་བ་ག་རེ་ཟེར། མདོ། ད་མདོ་ཁོ་རང་ད་ང་ཚོ་བརྗེད་མ་སོང་སྟེ་བསླབ་བཏུས་ནས་དྲངས་བཞག་པའི་མདོ་ཅིག་རེད། འོ་དེ་གི་ལུང་འདི་ནམ་རྒྱུན་དབུ་མ་དང་དེ་འདྲའི་དཔེ་ཆ་མང་པོ་ནང་ལོགས་དྲངས་བསྡད་ཀྱི་ཡོད་རེད། དཔེ་ཆ་འདི་ག་རེ་གསུངས་པ་རེད་ཟེར་ན། སོ་སོའི་གཟུགས་པོ་གི་ཁྱབ་ཚད་ག་ཚོད་ཡོད་པའི་འདིའི་འོག་གི་རྡུལ་ཅིག་ཡོད་རེད་བ། རྡུལ་གྱི་གྲངས་དང་མཉམ་པའི་ཨ་ནི་ཅིག་འཛམ་བུ་གླིང་ལ་ཆ་ཚང་ལ་དབང་བསྒྱུར་བའི་ཨ་ནི་རྒྱལ་པོ་དེ་འདྲའི་རྒྱལ་པོ་ནང་བཞིན་དེ་འདྲའི་སྐྱེ་བ་ལེན་ཡག་གི་ཨ་ནི་བསོད་ནམས་དེ་འདྲའི་བསགས་ཀྱི་ཡོད་ཟེར། བསོད་ནམས་ཕྱག་གཅིག་འཚལ་བའི་ཨ་ནི་བསོད་ནམས་དེ་དེ་འདྲའི་ཆེན་པོ་ཞིག་གསུངས་ཡོད་རེད། བྱས་ཙང་ད་བསོད་ནམས་དེ་འདྲའི་གི་ཆེན་པོ་ཅིག་བསགས་ཀྱི་ཡོད་པ་ཡིན་ན་དེང་སང་ཕྱག་འཚལ་མཁན་ནི་མང་པོ་རེད། དེ་འདྲའི་གི་བསོད་ནམས་ཆེན་པོ་དང་གྲུབ་འབྲས་དེ་འདྲའི་མཐོང་དཀོན་པོ་འདུག་བ། ག་འདྲས་རེད་ཞུ་དུས། ད་འདི་ལ་གནོད་བསྡད་མཁན་དེ་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོ་གི་འདི་འདྲའི་འདི་ག་ཚོད་ཀྱི་ད་གྲུབ་འབྲས་ཆེན་པོ་ཐོན་མ་བཅུག་པ་གནོད་ཡ་དེ་འདི་གཉིས་ཀྱིས་གནོད་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲས་གསུངས་ཡོད་རེད། ད་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲས་ཀྱི་འདི་ལ་གནོད་ཀྱི་རེད་ཟེར་གསུངས་ཡོད་རེད། ཕྱག་འཚལ་ཡ་འདི་གི་ཡང་ཕན་ཡོན་གཅིག་འདི་ཕན་ཡོན་གལ་ཆེ་བ་གཅིག་འདི་ཕྱག་འཚལ་བ་འདི་ང་རྒྱལ་གྱི་གཉེན་པོ་རེད་ཟེར་གསུངས་ཡོད་རེད། ང་རྒྱལ་ཆེན་པོ་ཡོད་ནས་སོ་སོ་ལ་དཀའ་ངལ་ཡོད་དེ་འདི་ཕྱག་འཚལ་བ་ཡིན་ན་ང་རྒྱལ་དེ་ཆུང་འགྲོ་གི་རེད་ཟེར་གསུངས་ཡོད་རེད། ད་ང་རྒྱལ་དེ་ག་འདྲ་ཡོད་རེད་ཟེར་ན། ང་རྒྱལ་ཆེན་པོ་བྱས་སོ་སོ་དེ་ཡ་གཅིག་འབུར་བྱས་བསྡད་བསྡད་པ་ཡིན་ན། སོ་སོའི་རྒྱུད་ཀྱི་ཆོས་ཀྱི་ཡོན་ཏན་ཡིན་ན་འདྲ་འཇིག་རྟེན་གྱི་ཡོན་ཏན་ཡིན་ན་འདྲ་ག་རེ་ཡིན་ན་ཡོན་ཏན་ཡར་རྒྱས་འགྲོ་གི་མ་རེད་ལ། བྱས་ཙང་འདི་ལབ་དུས་དེ་ཡང་ཧ་ཅང་གི་གནོད་ཚབས་ཆེན་པོ་ཅིག་རེད་བ། དེ་ལྟར་ཡོན་ཏན་ཡར་རྒྱས་ཆོས་ནས་མ་འགྲོ་ཞིག་བསྡད་བསྡད་པ་ཡིན་ན་འདི་རེད། བྱས་ཙང་ང་རྒྱལ་ཆེན་པོ་མ་བྱེད་པ་བྱས་མར་ཉམ་ཆུང་བྱས་ན་ཨ་ནི་ཡོན་ཏན་དེ་ཚོ་དཔེར་ན་ས་ཆ་འདྲ་བྱས་ན་ས་ཆ་མར་བལྟས་ཀོང་ཀོང་འདྲ་བྱས་ཡོད་ན་ཆུ་ཚང་མ་ཚུར་འདུས་ཡོང་གི་རེད་བ། འོ་དེ་ནང་བཞིན་མར་དེ་འདྲའི་ང་རྒྱལ་མར་ཆུང་བྱས་ན་ཨ་ནི་ཡོན་ཏན་ཚང་མ་ཚུར་སོ་སོའི་ཕྱོགས་ལ་ཚུར་སླེབས་ཡོང་གི་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་ཕྱག་འཚལ་ཡ་ཕན་ཡོན་གལ་ཆེ་བ་གཅིག་དེ་ཕྱག་འཚལ་ཡ་དེ་ང་རྒྱལ་གྱི་གཉེན་པོ་རེད་ཟེར་བ་རེད། འོ་དེ་གཅིག་རེད། ད་གཅིག་ནི་ཁོང་ཁྲོ་དེ། ཁོང་ཁྲོ་གིས་ནི་དགེ་རྩ་མང་པོ་ཅིག་བཅོམ་གྱི་ཡོད་རེད། ཁོང་ཁྲོ་གིས་དགེ་བ་མང་པོ་ཅིག་འཕྲོ་བརླག་བཏང་གི་ཡོད་རེད། དཔེར་ན་སྤྱོད་འཇུག་གི་ནང་ལོགས་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ནས་གསུངས་ཡོད་རེད། ཁོང་ཁྲོ་གཅིག་ཟ་བ་ཡིན་ན། བསྐལ་པ་སྟོང་ཕྲག་གཅིག་གི་རིང་ག་ལ་བསགས་བཞག་པའི་སྦྱིན་པ་བཏང་ཚུལ་ཁྲིམས་སྲུང་དེ་འདྲ་བྱས་བཞག་པའི་ཨ་ནི་བསོད་ནམས་དེ་ཚོ་འདི་གིས་མེད་པ་བཟོ་གི་རེད་ཟེར་ནས་གསུངས་ཡོད་རེད། འདི་གསུངས་དུས་འདི་ཡང་གསལ་བཤད་བྱས་གཅིག་ལ་ཁོང་ཁྲོ་ཟ་ས་གི་ཡུལ་དེ་གཅིག་ཐ་མལ་པ་འདྲ་བོ་དེ་འདྲས་མ་རེད། ཁོང་ཁྲོ་ཟ་ས་གི་ཡུལ་དེ་བྱང་ཆུབ་སེམས་དཔའ་འདྲ་བོ་དེ་འདྲས་ཅིག་ལ་ཁོང་ཁྲོ་ཟ་ན་ཉེས་པ་ཆེ་བ་གསུངས་ཡོད་རེད། བྱས་ཙང་འོ་དེ་འདྲས་གཅིག་ལ་ཁོང་ཁྲོ་གཅིག་ཟ་བ་ཡིན་ན། ཨ་ནི་སྦྱིན་པ་བཏང་ཡ་ཚུལ་ཁྲིམས་སྲུང་ཡ་ལ་སོགས་པའི་དགེ་བ་བསགས་བསྐལ་པ་སྟོང་ཕྲག་གཅིག་གི་རིང་ག་ལ་དགེ་བ་བསགས་བཞག་ཡ་དེ་འཕྲོ་བརླག་འགྲོ་གི་རེད་དེ་འདྲས་གསུངས་ཡོད་རེད། ད་དེ་ཙམ་མ་ཡིན་པ་དེང་སང་ང་རང་ཚོ་ནང་ལོགས་གཅིག་སྡུག་པ་གཅིག་ག་རེ་ཡོད་རེད་ཟེར་ན། ལས་རྒྱུ་འབྲས་ལ་ཡིད་མ་ཆེས་ཡ། ལས་རྒྱུ་འབྲས་ལ་ཅིག་ལོག་ལྟ་སླེབས་བསྡད་ཕྱིར་ད་དེ་འདྲའི་ཕན་ཡོན་ད་ཨ་ཡོད་མེད་ཡོད་ད་ཡོད་ཀྱི་མ་རེད་བསམ་ཡ་འདྲ་བོ། དེ་ལས་རྒྱུ་འབྲས་ད་དངོས་གནས་འདི་བདེན་པ་ཡིན་ད་འདི་ད་རྫུན་མ་ཡིན་ས་རེད་བསམ་ཡ་འདྲ་བོ། དེ་འདྲའི་གི་བསམ་བློ་འདི་འཁོར་དུས་ཡང་འདི་གས་མང་པོ་ཅིག་གནོད་ཀྱི་ཡོད་རེད། སྤྱིར་བཏང་བློ་གཟུ་བོར་གནས་པའི་ཐོག་ནས་ལས་རྒྱུ་འབྲས་ལ་དྲི་བ་བཏང་ཆོག་གི་རེད། བརྟག་དཔྱད་བྱེད་ཆོག་གི་རེད། བརྟག་དཔྱད་བྱེད་དགོས་ཀྱི་རེད། བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱས་ནས་ཨ་ནི་སོ་སོས་ ད་གནས་ཚུལ་དེ་ཡག་པོ་གསལ་པོ་ཞིག་ཤེས་ཀྱི་རེད་བ། སོ་སོ་ཤེས་ཡག་གི་དོན་དག་རེད་བ། བྱས་ཙང་ད་ལས་རྒྱུ་འབྲས་དང་དེ་འདྲས་ཅིག་ལ་ད་ཡོད་ན་མེད་ན་ད་དེ་ཡོད་ས་མ་རེད་བསམ་ཡག་འདྲ་པོ་བསམ་ཚུལ་སོ་སོ་སེམས་ནང་ནོར་འཁྲུལ་ཅིག་སླེབས་ཀྱི་རེད་བ། བསམ་ཚུལ་ནོར་འཁྲུལ་ཅིག་འོ་དེ་སླེབས་དུས་དེ་འདྲས་ཀྱི་ཨ་ནི་སོ་སོ་ཅིག་ཕན་ཡོན་ཆུང་དུ་བཏང་ཡག་དང་ཕན་ཡོན་མེད་པ་བཟོ་ཡག་དང་འོ་དེ་འདྲ་ད་ང་རང་ཚོ་ལ་བྱས་ཙང་དེ་འདྲས་ཀྱི་ཕན་ཡོན་ཆེན་པོ་མ་བྱུང་ཡག་དེ་ལ་ཨ་ནི་ག་ལ་གནོད་སྐྱེལ་མཁན་མང་པོ་ཅིག་ཡོད་རེད། དཔེར་ན་ང་ཚོ་ཆོས་བྱེད་དུས་ཡང་སྐྱོན་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ཕར་ཕྱོགས་དཔེར་ན་ཕྱག་འདྲ་བོ་ཅིག་འཚལ་བ་ཡིན་ན། ཁོས་ཕྱག་15་འཚལ་བཞག་ད་ང་ཕྱག་30་འཚལ་གྱི་ཡིན་ཟེར་འདྲ་བོ་ཕར་ཚུར་ཅིག་འགྲན་བསྡུར་དང་ཕྲག་དོག་དང་དེ་འདྲས་ཀྱི་ཅིག་ང་རྒྱལ་དང་དེ་འདྲས་བསམ་ཚུལ་དབང་གིས་ད་ང་རང་ཚོ་ལ་ཡང་དེ་འདྲས་ཀྱི་ཆོས་བྱེད་སྟངས་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཚོ་དཔེ་ཉེན་ཁ་ཆེན་པོ་རེད། ད་ལྟ་སོ་སོ་བྱས་བཞག་པའི་ཆོས་དེ་ཕན་ཡོན་མེད་པ་བཟོ་མཁན། དེ་གི་ཕྱོགས་གཞན་དག་ཅིག་ནི་ཉེས་པ་བསགས་བསྡད་མཁན། འོ་བྱས་ཙང་དེ་འདྲས་ཡིན་དུས་དཔེ་ཉེན་ཁ་ཆེན་པོ་རེད། བྱས་ཙང་དེ་འདྲས་ཡིན་དུས་དེ་ལས་ཀྱང་ཕར་ཕྱོགས་ལ་རྗེས་སུ་ཡི་རང་འདྲ་བོ་བྱས་བཞག་པ་ཡིན་ན་དེའི་ཕན་ཡོན་ཆེ་བ་ཡོང་གི་ཡོད་རེད། རྗེས་སུ་ཡི་རང་འདི་འདི་རེད་བ། ཁོ་ག་ལ་གོ་རེད། དཀའ་ལས་ཆེན་པོ་རྒྱག་མ་དགོས་པའི་ཐོག་ནས་སོ་སོ་ལ་ནི་དགེ་བ་དང་ཕན་ཡོན་ཆེན་པོ་ཅིག་དགོས་ཀྱི་འདུག་ན་རྗེས་སུ་ཡི་རང་སྒོམ་ཤོག་ཟེར་ནས་དེ་འདྲའི་མང་པོ་གསུངས་ཡོད་རེད། འོ་དེ་འདྲས་ཅིག་རེད། འོ་དེ་དེ་འདྲས་ཅིག་རེད། ད་དེ་ནི་མ་ངས་འདི་རེད་བ། ད་རེད། ད་ལྟུང་བཤགས་དང་འབྲེལ་ནས་མ་ཕྱག་འཚལ་སྟངས་ཞུ་དུས། ད་ང་ཚོ་འདི་ཆགས་ཀྱི་རེད། ད་འདི་ནི་མ་ད་ལྟ་ད་གིན་སྔོན་མ་རིང་མིན་བསྟན་སོང་། བྱས་ཙང་ཕྱག་འཚལ་བའི་ཕན་ཡོན་དེ་འདྲས་བྱས། ཨ་ནི་ལྟུང་བཤགས་ཀྱི་ལྷ་རེ་རེ་གི་དེ་བཞིན་གཤེགས་པ་རེ་རེ་གི་མཚན་བརྗོད་པ་ཙམ་གྱིས་ཨ་ནི་ཕན་ཡོན་དེ་འདྲས་ཡོང་གི་རེད་ཟེར་ཡ་དང་། གཅིག་བྱས། ཨ་ནི་ང་ཚོ་གཉེན་པོ་སྟོབས་བཞི་གི་སྐད་ཆ་བཤད་ཡིན་པ། དེ་ཚོ་ཆ་ཚང་གི་རྩིག་གདན་འདྲ་བོ་དེ་ལས་རྒྱུ་འབྲས་ཟེར་ཡ་དེ་རེད། ཚང་མ་གི་ཡོང་ས་གི་ཕུགས་འདྲ་བོ་དེ་ལས་རྒྱུ་འབྲས་ཟེར་ཡ་དེ་ནས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཅིག་ལས་རྒྱུ་འབྲས་ཀྱི་འགྲོ་སྟངས་འདྲ་བོ་དེ་ལ་སོ་སོ་བལྟས་ཚེ་ཅིག་གོ་བ་འདྲ་ཅིག་ལོན་ཐུབ་དགོས་ཡ་ཅིག་མི་སོ་སོ་སོ་ནུས་པ་ལ་དཔག་པའི་སོ་སོ་སོ་གོ་བ་ལེན་ཐུབ་དགོས་ཡ་ཅིག་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་གཉེན་པོ་སྟོབས་བཞི་གི་ནང་ལོགས་ནས་རྟེན་གྱི་སྟོབས། ཨ་ནི་ཅིག་ཉེས་པ་ལ་རྣམ་པ་སུན་འབྱིན་པའི་སྟོབས་ཟེར་དུས་ཁོ་འགྱོད་པ་སྐྱེ་ཡ་དེ་རེད། བྱས་ཙང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་དང་ལས་རྒྱུ་འབྲས་ཁོ་ཡོད་མ་རེད་བསམ་བསམ་བྱས་ཡིན་ན་སོ་སོ་ཉེས་པ་བྱས་པ་ལ་འགྱོད་པ་སྐྱེ་གི་མ་རེད། འདི་རེད། འགྱོད་པ་མེད་ན་མ་འོངས་པ་ན་ངས་འདི་འདྲ་བྱེད་ཀྱི་མེད་བསམ་བསམ་གྱི་རྣམ་པ་སུན་འབྱིན་པའི་སྟོབས་དེ་སྐྱེ་གི་མ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་སྐྱེ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདི་བྱེད། ཨོ་ད་དེ་འདྲ་ལྟུང་བཤགས་ཀྱི་ཕན་ཡོན་འདྲ་བོ་དང་ཕྱག་འཚལ་བའི་ཕན་ཡོན་འདྲ་བོ་དེ་ཚོ་ཆ་ཚང་ལ་དང་པོ་དེ་ལས་རྒྱུ་འབྲས་ཀྱི་སྐོར་ལ་བལྟས་ཚེ་ཅིག་གོ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ངས་ལས་རྒྱུ་འབྲས་དང་དེ་འདྲའི་སྐོར་ལ་ངས་མདོར་བསྡུས་ཅིག་ཞུ་གི་ཡིན། ད་འདི་རེད། ལས་རྒྱུ་འབྲས་ཀྱི་གནས་ཚུལ་ཅིག་རོབ་རོབ་འདྲ་ཅིག་བསམ་བློ་འཁོར་ཡ་དེ་ཏོག་ཙམ་ལས་སླ་གི་རེད། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་གནས་ཚུལ་ཞིབ་ཅིང་ཕྲ་བ་དེ་ཧ་གོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་གསུངས་རེད། སྟོང་ཉིད་རྟོགས་པ་ལས་དཀའ་ལས་ཁག་པ་ཡོད་རེད་ཟེར་ནས་གསུངས་རེད། ག་རེ་ཟེར་ན། ཉན་ཐོས་དེ་འདྲས་ལ་ཉན་ཐོས་འཕགས་པ་དེ་འདྲས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡོད་རེད། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་རྣམ་གཞག་དཔེ་ཕྲ་ཞིང་ཕྲ་བ་དེ་སངས་རྒྱས་མ་གཏོགས་མཁྱེན་གྱི་མ་རེད་ཟེར་ནས་གསུངས་རེད། ཆ་དེ་འདྲས་རེད། ཡིན་ན་ཡང་ང་རང་ཚོའི་གི་ངོས་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་སོ་སོ་རོབ་རོབ་ཅིག་གོ་བ་ག་ཚོད་ལེན་ཐུབ་ཐུབ་ཅིག་ལེན། ཨ་ནི་དེ་སྒང་ལ་སོ་སོ་ཡིད་ཆེས་ཀྱི་ངང་ལ་འགྲོ་བ་ཡིན་ན་དེ་ཡག་ག་ཡོད་རེད། འདི་རེད། ག་རེ་ཟེར་དུས་ཡང་དེ་འདྲའི་གི་ལས་འབྲས་དང་དེ་འདྲའི་གི་ཐོག་ལ་སློབ་སྦྱོང་གཏིང་ཟབ་པོ་བྱེད་ཡག་གི་གོ་སྐབས་དང་དེ་འདྲ་ཡོང་གི་མེད་པ་ཡིན་ཙང་ཁོ་དེ་འདྲའི་གི་ཐོག་ལ་ཡིད་ཆེས་ཀྱི་ངང་ལ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། འོ་འདི་རེད། འདི་གསུངས། ཨོ་ཁེ། ད་ལས་རྒྱུ་འབྲས་ཀྱི་འདི་རེད། དོན་དག་འདི་ལ་དཔེར་ན་འདི་རེད། ད་དང་པོ་མདོར་བསྡུས་ཅིག་བཤད་པ་ཡིན་ན་ལས་རྒྱུ་འབྲས་ཟེར་དུས་འདི་རེད། ལས་ཟེར་དུས་སོ་སོ་གི་བྱ་བ་བྱེད་ཡ་དེ་རེད། ལས་འདི་ལ་ལས་རྒྱུ་འབྲས་ཟེར་དུས་ལས་དགེ་བ་དང་མི་དགེ་བ་གཉིས་སླེབས་ཀྱི་རེད་བ། བྱས་ཙང་འབྲས་བུ་དེ་ལ་འབྲས་བུ་ཡག་ག་དང་སྡུག་ག་གཉིས་སླེབས་ཀྱི་རེད་བ། བྱས་ཙང་ལས་དགེ་བ་བྱས་ན་འབྲས་བུ་བདེ་བ། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་ག་འདྲ་རེད་ཟེར་དུས་སོ་སོའི་ལས་ཀ་ཡག་པོ་ཅིག་བྱས་ན་སོ་སོ་ལ་གྲུབ་འབྲས་ཡག་པོ་ཡོང་གི་རེད། སོ་སོའི་ལས་ཀ་དེ་ནོར་འཁྲུལ་ཅིག་བྱས་པ་ཡིན་ན་དེ་སོ་སོ་ལ་གྲུབ་འབྲས་སྡུག་ག་ཡོང་གི་རེད། སྐད་ཆ་དེ་མདོར་བསྡུས་ན་འདི་རེད། ལས་རྒྱུ་འབྲས་ཟེར་ཡ་དེ། བྱས་ཙང་ད་འདི་ཨ་ནི་དུས་ཚོད་རིང་ཐུང་འབྲས་བུ་དེ་ག་འདྲས་སེ་ཡོང་གི་རེད། ག་དུས་ཡོང་གི་རེད་ལབ་ན་འབྲས་བུ་རིགས་གཅིག་སོ་སོའི་མི་ཚེ་འདི་ལ་ཡོང་གི་རེད། འབྲས་བུ་རིགས་གཅིག་སོ་སོ་གི་སྐྱེ་བ་ཕྱི་མ་དང་དེ་འདྲས་ལ་ཡོང་གི་རེད། བྱས་ཙང་དེ་འདྲས་ཡིན་དུས་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་ལ་ཡིད་ཆེས་སླེབས་པ་ལ་དང་པོ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལ་ ཅིག་ཡིད་ཅིག་ཆེས་དགོས་ཀྱི་ཡོད་རེད་ད། སྐྱེ་བ་སྔ་ཕྱི་སྐྱེ་བ་ཕྱི་མ་ཟེར་ཡ་དེ། ད་དེ་ཁ་སང་སྔོན་མ་དོ་ཡ་ངེད་ཀྱིས་བཤད་ཡིན། དཔེར་ན་ད་ལྟ་ཡང་བསྐྱར་འདྲ་བོ་ཅིག་བཤད་པ་ཡིན་ན། དཔེར་ན། དེང་སང་གི་དུས་ཚོད་འདི་ལ་ང་ཚོས་སྐྱེ་བ་སྔ་མ་དང་དེ་འདྲ་ཟེར་ཡ་དེ་ལ་ཡིད་ཆེས་ཟེར་ན། ད་འདི་ལ་སྤྱིར་བཏང་གཞུང་ལུགས་ཀྱི་ནང་ལ་རིགས་པ་མང་པོ་གསུངས་ཡོད་རེད་དེ། དེང་སང་གི་དུས་ཚོད་ལ་ང་རང་ཚོ་མི་ཚང་མས་བེད་སྤྱོད་བཏང་བདེ་བ་དང་། ང་ཚོ་མི་ཚང་མ་ལ་བསམ་བློ་འཁོར་བདེ་བ་དེ་ག་རེ་ཡོད་རེད་ཟེར་ན། དེང་སང་གི་དུས་ཚོད་ལ་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་སྤུ་གུ་མང་པོ། སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་མི་རྒན་པ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཚོ་དྲན་པ་ཙམ་མ་ཡིན་པ། དེ་ཚོ་ཡང་ཚོགས་པ་སྡེ་ཚན་ཁག་གིས་དེ་འདྲ་ལ་ཉམས་ཞིབ་བྱས་གྲུབ་འབྲས་ཐོན། སྐྱེ་བ་སྔ་མའི་གནས་ཚུལ་དྲན་ནས་སྐད་ཆ་བཤད། དེ་བཤད་པ་ལ་བརྟེན་ནས་ཁྲིམས་ཐག་གཅོད་ཡ་འདྲ་པོ། ད་དེ་འདྲས་ཀྱི་དེང་སང་ཡང་ཚོགས་པ་ཁག་གིས་དེ་འདྲས་ལ་ཉམས་ཞིབ་བྱས་ནས་དེ་འདྲས་ཀྱི་དེབ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་གོ་ཡ་འདུག་བྱས་ཙང་འདི་ཡིན་དུས་ཁོ་གཅིག་སྐྱེ་བ་སྔ་མ་དྲན་ཡོང་དུས་སྐྱེ་བ་སྔ་མ་ཡོད་པའི་རྟགས་རེད། བྱས་ཙང་སྐྱེ་བ་སྔ་མ་འདི་ཕར་ཕྱོགས་མི་གཞན་པ་ལ་ཡོད་པ་ནང་བཞིན་སོ་སོས་དྲན་གྱི་མེད་པ་ཡིན་ན། སྐྱེ་བ་སྔ་མ་ཁོ་ལ་ཡོད་རེད་དེ་ང་ལ་ཡོད་ས་མ་རེད་བསམ་དྲན་ཡ་ཡོད་མ་རེད། ག་རེ་ལབ་ན་དཔེར་ན་ང་རང་ཚོས་ཁ་སང་གི་ལས་ཀ་བྱས་བཞག་པའི་གནས་ཚུལ་མང་པོ་དེ་རིང་མ་དྲན་པ་ཡོང་གི་འདུག་སོ་སོ་ལ། དེ་ཡིན་དུས་དྲན་མ་དྲན་ཟེར་ཡ་དེ་ཁོ་རང་གི་གནས་ཚུལ་གཞན་པ་ཅིག་རེད། བྱས་ཙང་ཡོད་ན་ཡིན་གཅིག་མིན་གཅིག་དྲན་དགོས་ཡ་ཡོད་མ་རེད། དྲན་དུས་གཅིག་ཡོད་པའི་རྟགས་རེད་ད། དྲན་ཡ་གི་དོན་དག་ཅིག་ཡོད་པ་ཡིན་ཙང་དྲན་རོགས། བྱས་ཙང་འདི་རེད། བྱས་ཙང་དེང་སང་གི་དུས་ཚོད་འདི་ལ་འདི་གི་བསམ་བློ་འདི་ཏོག་ཙམ་ལས་སླ་བ་ཡོད་རེད། འོ་འདི་རེད། འོ་དེ་འདྲས་རེད། བྱས་ཙང་འདི་ཡིན་དུས་ད། སྐྱེ་བ་སྔ་ཕྱི་གི་གནས་ཚུལ་དེ་གཅིག་གཞི་ལ་བཞག་ནས་དེ་གི་སྟེང་ནས་ལས་རྒྱུ་འབྲས་ཟེར་སྐད་བཤད་དགོས་རེད། ལས་ཡག་པོ་ཅིག་བྱས་ནས་འབྲས་བུ་ཡག་པོ་ཅིག་བྱུང་ཟེར་ཡ་དེ་མི་ཚེ་འདི་གཅིག་པོ་སྐད་ཆ་མ་རེད། ཚེ་འདི་ལ་ལས་བྱས་ནས་ཨ་ནི་སྐྱེ་བ་མང་པོའི་རྗེས་ལ་ཨ་ནི་ཡག་སྡུག་བྱུང་ཡ་སྐད་ཆ་བཤད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ད། སྤྱིར་བཏང་ལས་རྒྱུ་འབྲས་ཀྱི་དཔེར་ན་ད་མ་སྡོམ་འདྲ་བརྒྱབ་ནས་མ་མདོར་བསྡུས་བྱས་ནས་བཤད་པ་ཡིན་ན། སངས་རྒྱས་ཀྱི་གསུང་རབ་ནས་གསུངས་ཡོད་རེད། ཕྱིས་སུ་ལམ་རིམ་གྱི་གཞུང་མང་པོ་ནང་ལ་དེ་ག་རང་གསུངས་ཡོད་རེད། འདི་ག་རེ་གསུངས་ཡོད་རེད་ཟེར་དུས་དོན་དག་བཞི་རེད། ལས་ངེས་པ་ཟེར་གཅིག་བྱས། ལས་ངེས་པ་ལབ་དུས་སོ་སོ་ལས་བཟང་དང་ངན་ག་རེ་བྱས་པ་ཡིན་ན་དེ་གི་འབྲས་བུ་དེ་ནོར་འཁྲུལ་མེད་པ་ཅིག་ཡོང་གི་རེད་ཟེར་ཡ་དེ་རེད། ལས་འཕེལ་ཆེ་བ་ཟེར་ཡ་དེ། སོ་སོ་གི་འབྲས་བུ་ཆུང་ཆུང་ཅིག་ལས་ཆུང་ཆུང་ཅིག་བྱས་ཡོད་པ་ཡིན་ན་ཡང་དེ་ཡི་འབྲས་བུ་དེ་ཆེན་པོ་ཅིག་ཡོང་ཡ་ཡོད་རེད་ཟེར་ཡ་དེ་རེད། གསུམ་པ་དང་བཞི་པ་དེ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ། ད་དེ་ག་རེ་ཟེར་ན། སོ་སོ་གི་ལས་འདི་བསགས་མེད་ན་ལས་དེ་གི་འབྲས་བུ་དེ་སོ་སོ་ལ་ཡོང་གི་མ་རེད་ཟེར་ཡ་དེ། འདི་རེད། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ། སོ་སོ་གི་ལས་དེ་བསགས་བཞག་ཡོད། བསགས་ཚར་བ་ཡིན་ན་དེ་ཡི་འབྲས་བུ་དེ། ད་ཅིག་དཔེར་ན་འཛམ་བུ་གླིང་ཆག་འཇིག་ཤོར་བ་ཡིན་ན་ཡང་ཁྱོད་རང་ལས་ཀྱི་འབྲས་བུ་དེ་ལྷག་ནས་བསྡད་ཀྱི་རེད་མ་གཏོགས་འཕྲོ་བརླག་འགྲོ་གི་མ་རེད་ཟེར་ཡ་དེ། ཡང་ད་སྐད་ཆ་འདི་རེད། ད་དོན་དག་བཞི་དེ་ལ་བསམ་བློ་ཞིག་བཏང་དགོས་རེད། ད་ལས་ངེས་པ་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་ལབ་པ་ནང་བཞིན་སོ་སོ་གི་དགེ་བ་ག་འདྲས་ཅིག་བསགས་པ་ཡིན་ན་དེ་ལ་དཔག་པའི་ཁོ་རང་གི་འབྲས་བུ་བདེ་བ་ཅིག་ཡོང་གི་རེད། སོ་སོ་གི་མི་དགེ་བ་ག་འདྲས་ཅིག་བསགས་ཡོད་ན་དེ་ག་རང་གི་འབྲས་བུ་སྡུག་བསྔལ་ཅིག་ཡོང་གི་རེད་ཟེར། ད་འདི་ལ་དཔེར་ན་འདི་རེད། སངས་རྒྱས་ཀྱི་མདོ་ནང་ལ་ཡོད་དེ། མངོན་པ་བཟང་ལྡན་ཟེར་ཡ་ཞིག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས། དེ་དུས་དུས་ཚོད་འདི་ལ་ནི་རྒྱ་གར་ནང་བྱུང་བའི་དགེ་སློང་མངོན་པ་བཟང་ལྡན་ཟེར་ཡ་དེ། ཧ་ཅང་གི་མདོག་སྐྱོ་བོ་ཅིག་ལ་སྐད་སྙན་པོ་ཞེ་པོ་ཡོད་དེ་ངའི་དགེ་སློང་ཞིག་སྐབས་དེ་དུས་བྱུང་རེད། ད་འདི་གི་ལོ་རྒྱུས་མ་རིང་པོ་བྱས་ནས་ཞུས་མ་དགོས་པ་བྱས། ཨ་ནི་གཞན་ག་རེ་བྱུང་ཟེར་དུས། ཨ་ནི་སངས་རྒྱས་ལ་ད་མི་ཚོས་དགེ་སློང་ཚོས་སྐད་ཆ་དྲི་གོ་ར། མི་གཞན་དག་གིས། མངོན་པ་བཟང་ལྡན་ཟེར་ཡ་འདི་ཨ་ནི་མདོག་སྐྱོ་པོ་དེ་འདྲས་ཅིག་ལ་སྐད་དེ་དེ་ག་ཚོད་ཡག་པོ་དེ་ག་འདྲས་བྱུང་རེད་ཟེར་ནས། འོ་དེ་ཞུ་དུས། ཨ་ནི་ག་རེ་ལབ་དགོས་རེད་ཟེར་ན། སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་དུས། ཨ་ནི། ཁོ་རང་མངོན་པ་བཟང་ལྡན་ཁོ་རང་མདོག་སྐྱོ་པོ་ཅིག་ལ་སྐད་ཡག་པོ་བྱུང་ཡ་དེ་ག་རེ་རེད་ཟེར་དུས། སྔོན་མ་སྔོན་མ་རྒྱལ་པོ་གཅིག་གིས། ཨ་ནི་ཕལ་ཆེར་སངས་རྒྱས་འོད་སྲུང་ཡིན་ན་གཅིག་ཡིན་ས་ཡོད། གཅིག་གིས་མཆོད་རྟེན། རིང་བསྲེལ་གྱི་མཆོད་རྟེན་བཞེངས་རེད། མཆོད་རྟེན་བཞེངས་དུས། ཁོ་རང་དེ་དུས་ལས་ཀ་བྱེད་མཁན་ནང་ལོགས་ཡོད་ས་རེད་བ། ད་སྔོན་མ་ཡིན་ན་ཅིག་དེང་སང་ཡིན་ན་ང་ཚོ་ལས་ཀ་རག་ན་དགའ་ཟེར་ཅིག་ཡོད་རེད། ད་སྔོན་མ་དེ་དུས་ད་རྒྱལ་པོ་གི་ལས་ཀ་བསྐུར་དུས་མང་པོ་ཅིག་ད་ཁྲལ་དང་དེ་འདྲའི་སྒང་ནས་འགྲོ་གི་ཡོད་རེད། དེ་དུས་འགྲོ་དུས་ད་མི་མང་ལ་དཀའ་ལས་ཡོད་རེད། བྱས་ཙང་མཆོད་རྟེན་ཆེན་པོ་ཞེ་པོ་ཅིག་བཞེངས་ཀྱི་ཡོད་པ་ཡིན་ཙང་། ད་ཁོ་རང་གི་ཨ་ནི་ལས་ཀ་བྱེད་མཁན་ནང་ལོགས་ཡོད་ས་རེད། དེ་དུས་ཁོ་རང་སྐྱེ་བ་སྔ་མ་དེ་གི་ག་རེ་ལབ་རེད་ཟེར་ན། མཆོད་རྟེན་དེ་འདྲའི་ཆེན་པོ་དེ་མི་ཚེ་གཅིག་ལ་ཚར་གི་མ་རེད། དེ་ལབ་རེད། ད་འདི་ག་རེ་ལབ་དགོས་རེད་ཟེར་ན། སྐད་ཆ་བཤད་སྟངས་འདི་ག་རེ་ལབ་དགོས་རེད་ཟེར་དུས། མཆོད་རྟེན་ཆེན་པོ་དེ་འདྲ་ཞིག་བཞེངས་མེད་ལ་ཁོ་རང་གི་འདོད་པ་ཁྱོན་ནས་ཡོད་མ་རེད་ད། འདི་ལ་ད་གང་ལྟར་མི་གཅིག་རྒྱལ་པོ་གི་ལས་ཀ་ཅིག་བྱེད་དུས་མི་མང་གི་འོག་ལ་ཅིག་ལབ་སྟེ་ཁ་བཏང་བསྡད་ཡ་འདྲ་པོ་བྱེད་ར། དེ་འདྲའི་བྱེད་སྟངས་ཅིག་རེད། འདི་བྱེད་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་ཁོ་རང་མདོག་སྐྱོ་པོ་ཞེ་པོ་ཞིག་སྐྱེ་བ་ལེན་རེད་ཟེར་དེ་རེད། Okay, ཡང་འདི་ལབ་དུས་གསུང་རོགས་གནང་། Yeah. ད་དེ་འདྲས་བྱས་ནས་ད་ཁོ་རང་ཁ་བཏང་དེ་འདྲས་བྱས་རེད། ད་དེ་འདྲས་བྱེད་དུས་རྗེས་མ་མཆོད་རྟེན་དེ་ཡག་པོ་བྱས་ནས་ད་གྲུབ་ཡོང་དུས་ཨ་ནི་མི་དེ་ཚོ་དགའ་སྟོན་བྱེད་རྟེན་འབྲེལ་བྱེད་དེ་འདྲས་བྱེད་ཀྱི་རེད་བ། ད་དེ་འདྲས་བྱེད་དུས་ད་ཁོ་རང་གིས་ཨོ་ད་མཆོད་རྟེན་དེ་ཡག་པོ་ཞེ་པོ་ཞིག་གྲུབ་སོང་དྲན་འགྱོད་པ་སྐྱེ། ད་སྔོན་མ་ཁ་བཏང་བཞག་པ་དེ་ལ་འགྱོད་པ་སྐྱེ། ད་ཁོ་རང་འགྱོད་པ་སྐྱེ་ལབ་ཡ་དེ། སྔོན་མ་འདྲ་མི་ཚེ་གཅིག་ལ་ཚར་གི་མ་རེད་ལབ་ནས་དེ་ལ་ཁ་འགྱོད་པ་སྐྱེས་ནས་མཆོད་རྟེན་དེ་ལ་དྲིལ་བུ་ཡག་པོ་ཅིག་ཕུལ། བྱས་ཙང་འོ་དེ་གི་འབྲས་བུ་ལ་བརྟེན་ནས་ཁོ་རང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་དགེ་སློང་སྐད་ཡག་པོ་ཅིག་སྐྱེ་བ་ལེན་རེད་ཟེར་དེ་ཡོད་རེད། ད་དེ་བྱེད་དུས་ཨ་ནི་བསམ་བློ་ག་རེ་འཁོར་དགོས་ཟེར་ན། དོན་དག་འདྲ་པོ་དེ་ག་རེ་ཆགས་དགོས་རེད་ཟེར་ན། མཆོད་རྟེན་ཆེན་པོ་ཅིག་བཞེངས་ཡོང་དུས་ལ་ཁ་བཏང་ཡ་དེ་ལས་ཀ་ག་ཟེར་དགོས་རེད། ལས་ངན་པ་ཅིག་བསགས་ནས་འབྲས་བུ་དེ་མདོག་སྐྱོ་པོ་ཅིག་སྐྱེས་སོང་ཨ། མཆོད་རྟེན་ལ་དྲིལ་བུ་ཕུལ་ཡ་དང་དེ་འདྲའི་གི་བསོད་ནམས་བསགས་པ་ལ་བརྟེན་ནས་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་དག་ཆ་སྟོན་པའི་དུས་སུ་སྐད་ཡག་པོ་ཞིག་སྐྱེ་བ་ལེན་སོང་ཨ། བྱས་ཙང་ད་བསམ་བློ་དེ་འདྲ་འཁོར་སྲིད་ཀྱི་རེད་བ། ཆོས་འདི་ཁ་བཏང་དེ་འདྲ་ཞིག་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་དགེ་སློང་ཅིག་སྐྱེ་བ་ལེན་ན་ཡག་པོ་རེད་བསམ་ཡ་ཅིག་འདི་དེ་འདྲ་རང་རེད་གོ་བ་མ་རེད། ག་རེ་རེད་ཟེར་ན། ལས་ངེས་པ་ཟེར་ཡ་དེ་རེད། ལས་དགེ་བ་གི་དགེ་བ་ཁོ་རང་འབྲས་བུ་ཏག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 ་སླེབས་ཡོང་གི་རེད། བྱས་ཙང་འདི་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཞབས་ཟིན་ཡ་དང་སྐབས་དེ་དུས་དགེ་སློང་ཅིག་སྐྱེ་ཡ་གི་བསོད་ནམས་དེ་ཁོ་རང་ལ་བསོད་ནམས་ཆེན་པོ་ཅིག་ཡོད་བསྡད་པ་བྱས། བསོད་ནམས་ཆེན་པོ་དེ་འདྲ་ཅིག་ཡོད་པའི་སྒང་ལ་སྐྱོན་འདི་ག་འདྲ་ག་ནས་ལྷག་གི་ཡོད་རེད་ཟེར་ན། སྔོན་མ་དེ་དུས་ཨ་ནི་མཆོད་རྟེན་ཆེན་པོ་བཞེངས་ན་ཡོང་ཚར་གི་མ་རེད་ཟེར་ཡ་ཁ་བཏང་བཞག་པ། འོ་དེ་གི་ལས་ཀྱི་འབྲས་བུ་ཅིག་ལྷག་བསྡད་ཡོད་པ་ཡིན་ཙང་། འོ་དེ་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་དགེ་སློང་ཅིག་སྐྱེ་བ་ལེན་པ་ཡིན་ན་ཡང་དགེ་སློང་མདོག་སྐྱོ་པོ་ཅིག་སྐྱེ་བ་ལེན་རེད་ཟེར། འོ་དེ་རེད། དེ་ཙང་ད་ལས་ངེས་པ་ཟེར་དུས་དེ་འདྲ་རེ་ཆགས་ཡོད་དོ། ད་ལས་འཕེལ་ཆེ་བ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ལས་གཅིག་གི་འབྲས་བུ་དེ་ཆེན་པོ་མང་པོ་ཡོང་ཡག་གི་འདི་ཡོད་རེད། ཡོང་ཡག་གི་ནུས་པ་འདི་ཡོད་རེད་ཟེར་བ་རེད། དཔེར་ན་ང་ཚོ་དཔེར་ན་འདི་འདྲ་འདྲ་བོ་ཞིག་ཡོང་གི་རེད། ས་བོན་ཆུང་ཆུང་གཅིག་བཏབ་ནས་འབྲས་བུ་ཤིང་སྡོང་ཆེན་པོ། ཤིང་སྡོང་ཆེན་པོ་དེ་ལ་ལོ་རེ་རེ་བཞིན་དུ་འབྲས་བུ་མང་པོ་ཡོང་བསྡད་མཁན། འབྲས་བུ་100་200་ཡོང་བསྡད་མཁན་དེ་འདྲས་ཡོང་གི་འདུག་གཅིག་ནས། ཡང་འདི་བྱེད་དུས་ས་བོན་ཆུང་ཆུང་གཅིག་ལ་འབྲས་བུ་ཤིང་ཏོག་དེ་འདྲས་བྱུང་རེད། ཤིང་ཏོག་རེ་རེའི་ནང་ལོགས་ལ་ཡང་ས་བོན་ཡོད་རེད། ཡང་ས་བོན་དེ་མར་བཏབ་ན་ཡང་ད་ག་རང་གི་འདི་ལས་རྒྱ་ཆེ་བ་ཅིག་ཡོང་གི་ཡོད་རེད། བྱས་ཙང་སྤྱིར་བཏང་ང་ཚོ་ཕྱི་ལོགས་ཀྱི་མཐོང་བསྡད་ཡ་གི་རྒྱུ་འབྲས་ཀྱི་ནང་ལོགས་ནས་རྒྱུ་ཆུང་ཆུང་གཅིག་ལས་འབྲས་བུ་ཧ་ཅང་གི་མང་པོ་དང་ཆེན་པོ་ཡོང་གི་ཡོད་པ་དེ་ནང་བཞིན། ནང་ལོགས་སོ་སོ་སེམས་ཀྱི་ནང་ནས་ལས་ཆུང་ཆུང་གཅིག་ལས་ཨ་ནི་འབྲས་བུ་ཧ་ཅང་གི་རྒྱ་ཆེ་བ་འདི་ཡོང་ཡ་ཡོད་རེད། ག་རེ་ཟེར་དུས་ནང་ལོགས་འདི་གཟུགས་མེད་དང་མཐོང་མེད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་འཕེལ་ཁ་དེ་ཧ་ཅང་གི་ཆེ་བ་ཡོད་རེད། བྱས་ཙང་དགེ་བ་དང་ལས་དགེ་བ་དང་མི་དགེ་བ་ཟེར་ཡ་དེ་ཡང་ལས་ཆུང་ཆུང་གཅིག་ལས་འབྲས་བུ་ཧ་ཅང་གི་ཆེན་པོ་དེ་འདྲ་བྱུང་གི་ཡོད་པ་ཡིན་ཙང་། ཨ་ནི་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་སྒྲུབ་ཡ་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་དེ་ནང་བཞིན་སྡིག་པ་ཆུང་ཆུང་ཅིག་ཡིན་ན་སྤང་ཡ་གི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། དཔེར་ན་ཆུ་ཡི་ཐིགས་པ་བསགས་ནས་ཨ་ནི་བུམ་པ་གང་ཡ་དེ་འདྲ་འདུག་པ་ཟེར་ནས་ད་སངས་རྒྱས་ཀྱིས་དེ་འདྲའི་ཚོམས་ཀྱི་ནང་ལ་དེ་འདྲ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་སྡིག་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་སྤང་གང་ཐུབ་བྱེད་ཡ། དགེ་བ་ཆུང་ཆུང་ཅིག་ཡིན་ན་སྒྲུབ་གང་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་གསུམ་པ་འདི་ལ་ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡ་དེ་དེ་འདྲ་རེད། སོ་སོའི་ལས་ཀ་དེ་འདྲའི་གི་གནས་ཚུལ་ཡོང་ཡ་གི་ལས་དེ་བསགས་མེད་ན་དེ་གི་འབྲས་བུ་དེ་ཡོང་གི་མ་རེད་ཟེར་གོ། དཔེར་ན་ལུང་པ་ནང་ལོགས་ཆུ་ལོག་འདྲ་པོ་དང་ས་གཡོ་འདྲ་པོ་བྱུང་དུས་ཅིག་ལུང་པ་མི་མང་འདི་ནས་ཁ་ཤས་ཐར་མི་སྲིད་པ་འདྲ་པོ་དེ་འདྲ་ཐར་ཡ་དེ་འདྲའི་གནས་ཚུལ་ཡོང་གི་འདུག་བ། དཔེར་ན་ཅིག་གནམ་གྲུ་འདྲ་པོ་དེ་འདྲའི་ཟག་བརྡབ་བྱེད་དུས་མི་གནམ་མཐོ་པོ་དེ་འདྲའི་ཟག་གི་ཡོད་རེད་དེ། ཡང་མི་གཅིག་གཉིས་ཐར་ལབ་ཡ་དེ་འདྲའི་ཡོང་གི་འདུག་བ། བྱས་ཙང་དེ་ཚོ་གྲས་དེ་ག་འདྲ་ལ་ཆགས་ཀྱི་ཡོད་རེད་ཟེར་ན། ལས་མ་བྱས་པ་དང་མི་འཕྲད་པ། ལུང་པ་དེ་གི་ནང་ལ་ཅིག་དཀའ་ངལ་ཆེན་པོ་འདྲ་བོ་བྱུང་བ་ཡིན་ན་ཡང་སོ་སོ་ལ་དཀའ་ངལ་དེ་མྱོང་ཡ་གི་ལས་དེ་མེད་པ་ཡིན་ན་སོ་སོ་ལ་འབྲས་བུ་དེ་མྱོང་གི་མ་རེད་ཟེར་འདི་གསུང་གི་ཡོད་རེད། ད་ལས་བྱས་པ་ཆུད་མི་ཟ་བ་ཟེར་ཡ་དེ། དཔེར་ན་ང་རང་ཚོ་གི་ཅིག་ས་བོན་འདྲ་བོ་ཡིན་ན་ཡང་སོ་སོ་རྡོག་ཅིག་ཅ་ལག་འདྲ་བོ་ཅིག་བཞག་ནས་ད་ཡང་ཅིག་ལོ་རྗེས་མ་བེད་སྤྱོད་བཏང་གི་ཡིན་བསམ་དུས་ཡང་ཅ་ལག་འཕྲོ་བརླག་འགྲོ་བསྡད་ཡ་དེ་འདྲ་ཡོང་གི་རེད་བ། ནི་ལས་ལ་དེ་འདྲ་ཡོད་མ་རེད། ལས་བྱས་པ་ཆུད་མི་ཟ་བ། ལས་དེ་བསགས་ཚར་དུས་ཁྱོད་རང་སྐྱེ་བ་ཅིག་སྟོང་ཕྲག་འདྲ་བོ་བརྗེ་པོ་རྒྱག་པ་ཡིན་ན་དོན་དུ་ནི་ལས་དེ་གི་འབྲས་བུ་དེ་མ་མྱང་བའི་བར་དུ་ལས་དེ་ལྷག་བསྡད་ཀྱི་རེད་ཟེར། ལས་བྱེད་པ་ཆུད་མི་ཟ་བ་ཟེར་དུས་ཆུད་མི་ཟ་བ་ཟེར་དུས་འཕྲོ་བརླག་འགྲོ་ཡ་ཡོད་མ་རེད་ཟེར་གོ་རེད། བྱས་ཙང་ད་ལས་བྱེད་པ་ཆུད་མི་ཟ་བ་འཕྲོ་བརླག་མ་འགྲོ་བ་བརྟན་པོ་དེ་འདྲས་ཅིག་ཡིན་པ་ཡིན་ན། ད་ང་རང་གི་ངོས་ནས་ད་ལས་ངན་པ་མང་པོ་ཅིག་བྱས་ཚར་རེད། ད་ཚེ་འདི་ལ་ལས་ངན་པ་ཞེ་པོ་བྱས་ཡིན་བསམ་བསམ་འདྲ་བོ་མེད་པ་ཡིན་ན་ཡང་སྐྱེ་བ་སྔ་མ་དང་ཚང་མ་མར་བརྩིས་དུས་ད་ལས་ངན་པ་ད་མང་པོ་ཞེ་པོ་ཅིག་བྱས་ཚར་རོ། ལས་ཀྱི་ནུས་པ་དེ་སོ་སོ་སེམས་རྒྱུད་ལ་བཞག་བཞག་དགོས་ར། བྱས་ཙང་དེ་འདྲས་ཡིན་དུས་ད་ཐབས་ཤེས་ཡོད་མ་རེད་བསམ་བསམ་འདྲ་བྱས་ན་དེ་འདྲས་མ་རེད། ཐབས་ཤེས་ཡོད་རེད། ག་རེ་རེད་ཟེར་ན། ལས་ངན་པ་བསགས་བཞག་པ་དེ་དག་པའི་ཐབས་ཤེས་ཡག་ཤོས་དེ། ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་དགེ་སྦྱོར་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཨ་ནི་དགེ་སྦྱོར་བྱེད་དགོས་རེད་གསུང་ཡ་དེ་རེད། ལས་ངན་པ་བསགས་བཞག་པ་དེ་ད་སོ་སོ་མར་འཇོམས་ཡ་གི་ཆེད་དུ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་ཡ་ཡོད་རེད། དེ་ཡི་ནང་ནས་ད་གཉེན་པོ་སྟོབས་བཞི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ད་ཅིག་ད་ལྟ་དྲུག་ཡོད་རེད་ཟེར་ཡ་དེ་ད་གཙོ་ཆེ་བ། ཅིག་མང་པོ་ཐབས་ཤེས་འདྲ་མ་འདྲ་མང་པོ་ཡོད་པའི་ནང་ནས་ཚུར་བསྡུས་བཞག་པ་གཙོ་ཆེ་བ་དྲུག་ཡོད་ཟེར་ཡ་དེ་རེད། བྱས་ཙང་དེ་ནི་དེ་ཚོ་བྱེད་དུས་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་དཔེར་ན། ཅིག་སོ་སོ་སྲོག་གཅོད་པའི་ལས་འདྲ་ཅིག་བྱུང་ན་འདི་དག་ཡ་གི་ཆེད་དུ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་དགེ་སྦྱོར་བསོད་ནམས་བསགས་ཡ་གི་ལས་ཀ་འདྲ་བོ་བྱས་པ་ཡིན་ན་ལྟུང་བཤགས་འདྲ་བོ་ཅིག་འདོན་ཅིག་བྱས་པ་ཡིན་ན། འདི་ཚང་མ་གཙང་མ་གཙང་རྐྱང་ཆགས་ཀྱི་རེད་པས་ལབ་ན། འདི་སོ་སོའི་ངོས་ནས་གཉེན་པོ་སྟོབས་བཞི་འདི་ཤུགས་ཆེ་ཆུང་ག་ཚོད་ཚང་ཡོད་མེད། སོ་སོ་འདི་ལ་ཡིད་ཆེས་འདྲ་བོ་འདི་ག་ཚོད་ཡོང་གི་ཡོད་མེད་དེ་འདྲའི་མང་པོ་དང་འབྲེལ་བ་ཡོད་རེད། བྱས་ཙང་ག་རེ་གསུངས་ཡོད་ཟེར་ན་གཉེན་པོ་སྟོབས་བཞིའི་སྒོ་ནས་ག་རེ་ཟེར་དགོས་རེད། སྡིག་པ་བཤགས་ཡག་གི་ཐབས་ཤེས་བྱེད་དུས་དག་སྟངས་འདི་ལ་གསུམ་ཡོད་རེད། ཤུགས་ཆེ་ཤོས་དེ་བྱུང་བ་ཡིན་ན་ཁོ་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་གི་རེད། ཁ་ཤས་ཡིན་ན་སྡིག་པ་མར་ཉུང་དུ་འགྲོ་ཡ་དེ་དེ་འདྲ་ཡོང་གི་རེད་ཟེར་ནས་འདི་གསུངས་ཡོད་རེད། དེ་ནང་བཞིན་དགེ་བ་ལ་ཡང་དགེ་བའི་ཕན་ཡོན་ད་མང་པོ་འདུག་ཨ། མང་པོ་དེ་ལ་ཡང་གནོད་སྐྱེལ་བསྡད་མཁན་དེ་ང་རང་ཚོ་གི་རྒྱུད་ལ་ཁོ་རང་བཞིན་གྱིས་ཡོད་བསྡད་ཡ་དེ་ད་ཅིག་ཁོང་ཁྲོ་དང་། ང་རྒྱལ་དང་། མི་གཞན་དག་གིས་དགེ་བ་བྱེད་པ་ལ་ཕྲག་དོག་བྱེད་ཡ་དང་། ཨ་ནི་ཅིག་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་ལོག་ལྟ་སླེབས་ཡ་དང་། འོ་དེ་ཚོ་གྲས་དེ་ད་ཉེན་ཁ་ཆེན་པོ་རེད། ང་ཚོ་གི་བསམ་བློའི་ནང་ལ་སླེབས་ཡ་ལས་སླ་པོ་ཡོད་རེད། ཨ་ནི་དགེ་བའི་འབྲས་བུ་འཕྲོ་བརླག་བཏང་མཁན་སྡུག་ཤོས་ཅིག་དེ་ཚོ་ཆགས་བསྡད་ཡོད་རེད། ད་ཁ་སང་ང་ཚོ་ཡི་གེ་བྲིས་བཞག་མཁན་དེ། སངས་རྒྱས་དེ་ཚོ་སངས་རྒྱས་35འི་མཚན་བརྗོད་དེ་སྡིག་པ་ག་རེ་དག་གི་ཡོད་མེད་ཅིག་ར། འོ་དེ་ནི་མ་ཅིག་ཞུ་གི་ཡིན། ད་འདི་གི་ནང་ནས་བདག་ཅག་གི་སྟོན་པ་འདྲ་ཆ་བཞག་དུས་འདི་གི་ད་འདི་རེད། ད་ལྟ་ང་ཚོ་ཡི་གེ་འདི་ག་འདྲས་བྲིས་རེད་ཟེར་ན། རྗེ་རིན་པོ་ཆེ་སངས་རྒྱས་35ཞལ་གཟིགས་བྱུང་དུས་བྱུང་བའི་རྗེས་ལ། འདི་ལྷ་ཁང་ནང་ལོགས་ལ་སངས་རྒྱས་35ལྡེབས་རིས་བྲིས་ཡ་གི་ཁོང་ཚོ་དེ་དུས་ལས་ཀ་ཅིག་བྱས་རེད། སྐབས་དེ་དུས་ལྷ་རིས་ཚོ་གིས་ནི་སངས་རྒྱས་35འི་སྐུ་མདོག་ཕྱག་མཚན་དེ་ག་འདྲས་བྲིས་དགོས་རེད་ཟེར་ནས་རྗེ་རིན་པོ་ཆེ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་དུས་རྗེ་རིན་པོ་ཆེ་རང་གི་ཞལ་གཟིགས་དང་མཐུན་པ་བྱས་ནས་མར་གསུངས་བཞག་ཡོད་རེད། དེ་ཟེར་དུས་ཨོ་དེ་རྗེ་གི་གསུང་འབུམ་གྱི་ནང་ལོགས་ལ་སངས་རྒྱས་35འི་མངོན་རྟོགས་ཟེར་ནས་དེ་འདྲས་ཅིག་ཡོད་རེད། ཨོ་དེ་གི་ནང་ལོགས་ལ་སྐུ་མདོག་ཕྱག་མཚན་དེ་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་ངས་འདི་གཞི་བཞག་བྱས་ནས་མར་བྲིས་ཡིན། དེ་གཞི་བཞག་བྱས་ནས་ད་ལྟུང་བཤགས་ཆོ་ག་ཟེར་ཡ་ཅིག་ཡོད་རེད། ད་ནམ་རྒྱུན་ང་རང་ཚོ་འདུལ་བ་མང་པོ་འདོན་དེ་ནམ་རྒྱུན་ལྟུང་བཤགས་ཆོ་ག་ལྟུང་བཤགས་ཆོ་ག་ཟེར་ཡ་དེ། ལྟུང་བཤགས་ཆོ་ག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། ཨ་ནི་དེ་གི་སྡིག་པ་ག་རེ་དག་གི་ཡོད་མེད་ག་ཚོད་དག་གི་ཡོད་མེད་སྐད་ཆ་དེ་གསལ་པོ་བྱས་ནས་ཡོད། དེ་མར་སྟབས་བདེ་པོ་རེད། ནམ་རྒྱུན་ང་རང་ཚོ་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ཡིན་ཙང་། འོ་འདི་རེད། ལྟུང་བཤགས་ཆོ་ག་དེ་ག་འདྲ་རེད་ཟེར་ན། སེ་ར་ལྷོ་པ་སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་ཁོང་གིས་གསུངས་བཞག་པ་ཅིག་རེད། ཁོང་གིས་གསུངས་ནས་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བོད་ཀྱི་ས་ཆ་ཚང་མ་ལ་ཁྱབ། ཨ་ནི་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དང་ག་བ་ཡིན་ན་ཆ་ཚང་ལ་ཁྱབ་འགྲོ་མཁན། ཡང་དམིགས་བསལ་གྱི་ཡང་འདི་ག་ལབ་དགོས་རེད། ཐུགས་ཀྱི་སྨོན་ལམ་དབང་གིས་ཡང་མ་འདྲ་བ་ཅིག་བྱིན་རླབས་ཆེན་པོ་ཅིག་ཆགས་བསྡད་རེད། ང་རང་ཚོ་ཚང་མས་ནམ་རྒྱུན་ལྟུང་བཤགས་ཆོ་ག་ཟེར་དུས་བེད་སྤྱོད་ད་ག་རང་བཏང་བསྡད་ཀྱི་ཡོད་རེད། བཏང་བསྡད་ཀྱི་ཡོད་རེད། ག་རེ་ཟེར་དུས་འདི་དུས་བོད་ལ་ཅིག་སྐུ་འདྲ་གཏོར་བཅོམ་བྱེད་ཡ་དང་། དགོན་པ་དང་དེ་འདྲའི་གཏོར་བཤིག་འགྲོ་ཡ་དང་དེ་འདྲའི་གི་ལས་ངན་པ་མང་པོ་ཞིག་བྱུང་རོ། འོ་དེ་དག་ཡ་གི་དོན་དག་ལ་སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་ཁོ་རང་གིས་འདི་གསུངས་བཞག་པ་ཅིག་རེད། དེ་ང་རང་ཚོ་གི་ད་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་ཡ་དེ་རེད། འདི་རེད། ད་ལྟ་ངས་གཅིག་ཞུ་དགོས་དྲན་སོང་ཡང་བརྗེད་ཤག་ད་ངས་འདི་ནས་མར་འདི་ཞུས་བཞག་གི་ཡིན། ཨ་ནི་ད་ལྟ་འདི་འདུག་འདི་ སངས་རྒྱས་ཐོག་མ་དེ་ལ་སངས་རྒྱས་35འི་ནང་ནས་དང་པོ་དེ་ལ་དཔལ་རྒྱལ་བ་དེ་བཞིན། འོ་འདི་རེད། ད་ལྟ་ངས་ཞུ་དགོས་དྲན་ཡ་དེ་འདི་རེད། ད་ལྟ་འདི་ནི་མ་ཡོད་དེ་སྐུ་ཡི་རྣམ་འགྱུར་དང་དེ་འདྲས་ཡོད་བསྡད་པ་དེ་རྗེ་རིན་པོ་ཆེ་གི་ཞལ་གཟིགས་དེ་རེད་ངས་ལབ་སོང་ཨ། འདི་ལབ་དུས་ད་གིན་སྔོན་མ་ངས་ལབ་བསྡད་ཡ་གི་ལྷ་35དེ་དེ་བཞིན་རྒྱལ་བ་རིགས་ལྔ་ལ་མར་བགོ་བཤའ་བརྒྱབ་ནས་བདུན་བདུན་བདུན་ཡོང་བསྡད་དེ་རྗེ་རིན་པོ་ཆེའི་ཞལ་གཟིགས་མ་རེད་བསམ་པ་དེ་དྲན་རྒྱུ་ཡོད་མ་རེད། དེ་ཡང་རྗེ་རིན་པོ་ཆེའི་ཞལ་གཟིགས་རེད། རྗེ་རིན་པོ་ཆེ་གི་ཙོང་ཁ་80ནང་ལོགས་ལ་དེ་ཡོད་རེད། ཙོང་ཁ་80ཟེར་ནས་ཞལ་ཐང་འདུག་ཨ། དེ་ཚོ་གཅིག་མང་པོ་མཇལ་མྱོང་ཡོད་རྒྱུ་རེད། ཞལ་ཐང་མོ་འདི་ནང་ལོགས་ལ་རྗེ་རིན་པོ་ཆེ་གི་ཞལ་གཟིགས་མ་འདྲ་བ་གཅིག་རེད། རྗེ་རིན་པོ་ཆེའི་ཞལ་གཟིགས་འདི་གཉིས་ཀ་རྗེ་རིན་པོ་ཆེའི་ཞལ་གཟིགས་རེད། དེ་ཡི་ནང་ནས་ད་ལྟ་དེ་བཞིན་གཤེགས་པ་རིགས་ལྔ་ལ་མར་བགོ་བཤའ་བརྒྱབ་ནས་བྱེད་ཡ་དེ་ད་ཁོ་བསམ་བློ་བཏང་ཡ་ལས་སླ་བ་ཡོད་རེད་བ། ད་དེ་གི་ང་ཚོ་ནམ་རྒྱུན་ནས་སྤྱིར་བཏང་ནས་མར་ལབ་བསྡད་ཡ་དེ་དེ་རེད། ད་ངས་མར་ཞུ་གི་ཡིན། འདི་ད་ལྟ་རེའུ་མིག་མར་ཡོད་པ་ཡིན་ཙང་སྡིག་པ་ག་རེ་དག་གི་ཡོད་མེད་ག་ཚོད་དག་གི་ཡོད་མེད་དེ་ད་ལས་སླ་པོ་ཆགས་འགྲོ་གི་ར། མར་ངས་མར་མགྱོགས་སུ་ཞུས་བཞག་ན་འགྲིག་གི་འདུག་ཨ་ནི་སྐུ་མདོག་གི་ཕྱག་སྐུ་མདོག་ཕྱག་མཚན་དེ་ཨ་ནི་ཁ་ཤས་ཅིག་ལ་མར་འགྲེལ་བཤད་འདྲ་བོ་རྒྱག་པ་ཡིན་ན་ཨ་ནི་ཁོ་འདྲ་པོ་འདྲ་པོ་མང་པོ་འདུག་བྱས་ཙང་འདི་ཡིན་དུས་མར་མགྱོགས་སུ་མར་ཞུས་བཞག་གི་ཡིན། དང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་དེ་ཨ་ནི་སྐུ་མདོག་དེ་གསེར་གྱི་མདོག་ཅན་ས་གནོན་ཕྱག་རྒྱ། ས་གནོན་ཟེར་དུས་འདུག་སེ་ནས་ས་ལ་མར་བཞུགས་ས་གི་གདན་ལ་མར་ཐུག་བསྡད་པ་འདྲ་བོ་ཞིག་རེད། ཕྱག་གཡས་པ་དེ། ཕྱག་གཡོན་པ་དེ་ཨ་ནི་འདི་རེད་བ། ཨ་ལས་འདི་ངས་ས་གནོན་ཕྱག་རྒྱ་མ་བྲིས་མི་འདུག་ཕྱག་གཡས་འདི་ག་རེ་ཟ་ས་གནོན་དང་གཡོན་མཉམ་བཞག་གི་ཕྱག་རྒྱ་ཅན་འདི་རེད་བ། བདག་ཅག་སྟོན་པ་དེ། ཨ་ནི་འདི་བདག་ཅག་འདི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་དེ་བརྗོད་པའི་ཕན་ཡོན་དེ་ལ་སྐྱེ་བ་ཁྲི་གཅིག་གི་སྡིག་པ་དག་གི་རེད་ཟེར་ནས་འདི་འདུག་འདི་གི་གཉིས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་གི་སེར་པོ་རེད། སྐུ་མདོག་སེར་པོ་ཞིག་ཕྱག་གཉིས་ཆོས་འཆད་ཟེར་ཡ་དེ་ནམ་རྒྱུན་རྗེ་རིན་པོ་ཆེ་གི་ཆོས་འཆད་འདུག་སེ་ཡོད། དེ་དེའི་ཆོས་འཆད་ཀྱི་ཕྱག་རྒྱ་རེད། ད་ལྟ་ལྟུང་བཤགས་ཀྱི་ནང་ལོགས་ལ་ཕྱག་གཉིས་ཆོས་འཆད་ཕྱག་གཉིས་ཆོས་འཆད་ཟེར་དེ་མང་པོ་ཅིག་ཡོང་གི་རེད། འདི་དེ་འདྲས་རེད། ཕྱག་གཉིས་ཆོས་འཆད་ཀྱི་ཕྱག་རྒྱ་དེ་འདྲས་ཡོད་རེད། འོ་དེ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ནས་ཚིག་དེ་བརྗོད་པ་ལ་བརྟེན་ནས་སྐྱེ་བ་ཁྲི་གཅིག་གི་སྡིག་ལྟུང་དག་གི་རེད། ཨ་ནི་རིན་ཆེན་འོད་འཕྲོ་དམར་པོ་ཕྱག་གཉིས་མཉམ་བཞག་སྐུ་མདོག་དམར་པོ་བྱས་ཕྱག་གཉིས་མཉམ་བཞག་འདུག་ཡོད་པ་མེད་ན་བཞིན་བྱས། ཨ་ནི་སྐྱེ་བ་31000གི་སྡིག་པ་དག་གི་རེད་བྱས། ཀླུ་དབང་གི་རྒྱལ་པོ་ད་ཁ་སང་དུ་ང་ཚོ་ལབ་བསྡད་ཡ་དེ་རེད། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ཟེར་དུས་མཐིང་ག་ཟེར་དུས་སྐུ་གཟུགས་དེ་ད་མཐིང་ག་བྱས། ཞལ་ཡན་ཆད་དེ་དཀར་པོ་བྱས་ཀླུས་འདུལ་བའི་ཕྱག་རྒྱ། རྡོ་རྗེ་བསྡམས་པ་ལས་འདི་འདྲ་བྱས། ད་ལྟ་ངས་དྲན་མ་སོང་། ཀླུས་འདུལ་བའི་ཕྱག་རྒྱ་རེད། སྐྱེ་བ་བརྒྱད་ཀྱི་སྡིག་པ་དག་གི་རེད། སྡིག་པ་དག་གི་རེད། བྱས་ཙང་དཔའ་བོ་འདི་ཟེར་དུས་སེར་པོ་གཡས་བརྐྱངས་ནས་སྐྱབས་སྦྱིན་གཡོན་ཐུགས་ཀར་ཆོས་འཆད་འདི་ཏོག་ཙམ་མ་འདྲ་བ་ཅིག་རེད། གཡས་བརྐྱངས་ནས་ནམ་རྒྱུན་སྐྱབས་སྦྱིན་འདི་ཕར་འདུག་བརྐྱངས་འདི་ངེས་ཅིག་བྱེད། ཐུགས་ཀར་ཆོས་འཆད་འདི་ཕར་འདུག་ཟུར་ལ་ཡོད་དེ་ཅིག་རེད། འོ་དེ་ཅིག་ངེས་དགོས་རེད། དེ་ཡང་ལྟུང་བཤགས་ཀྱི་ལྷ་ཡི་ནང་ལོགས་ལ་འདི་གི་ཡང་སྐུ་མདོག་ཕྱག་མཚན་དེ་མང་པོ་ཡོད་རེད། སྐུ་མདོག་དེ་མང་པོ་ཡོད་རེད། ངག་འཁྱལ་གྱི་སྡིག་པ་དག་ངག་འཁྱལ་ཟེར་དུས། ང་ཚོ་ཅིག་ཁ་ནས་དོན་དག་མེད་པའི་སྐད་ཆ་འདྲ་མ་འདྲ་མང་པོ་བཤད་བསྡད་ཅིག་ཡོང་གི་རེད། འོ་དེ་ཡང་སྡིག་པ་ཅིག་རེད། བྱས་ཙང་ངག་འཁྱལ་གྱི་སྡིག་པ་དག་ཟེར་ནོ་འདིར་ད་ང་འདྲ་ཞིག་འགྲོ་ན། ད་ད་ལྟ་དཔའ་བོ་འདི་ལ་སོགས་ངག་འཁྱལ་གྱི་སྡིག་པ་དག་ལ་སོགས་ངག་འཁྱལ་དང་ད་དེ་ཚོ་མི་དགེ་10ནང་ལ་ཡོད་དེ་ངེས་དེ། སྤྱིར་བཏང་མི་དགེ་10འོག་ལ་སླེབས་ཀྱི་རེད། ཁྱེད་རང་ཚོས་ཧ་གོ་བསྡད་ཡོད་རྒྱུ་རེད། ངག་འཁྱལ་བཟོ་དེ་རེད། ད་ལྟ་ངས་ངག་འཁྱལ་ངས་འདི་འགྲེལ་བཤད་རྒྱག་སོང་། ཨ་ནི་ལན་པ་དྲུག་པ་འདི་ལ་དཔལ་དགྱེས་ལ་ཕྱག་འཚལ་ཟེར་དུས་སེར་པོ་ཕྱག་གཉིས་ཆོས་འཆད་བྱས་ད་གིན་གཅིག་པ་བྱས། ཡིད་ཀྱི་སྡིག་ལྟུང་ཡིད་ཀྱི་སྡིག་པ་ཟེར་དུས་བརྣབ་སེམས་གནོད་སེམས་ལོག་ལྟ་དེ་འདྲ་ཡོད་ར། ཡིད་ཀྱི་སྡིག་པ་དག་གི་རེད། ཨ་ནི་རིན་ཆེན་མེ་འདི། རིན་ཆེན་མེ་དམར་པོ་བྱས་གཡས་ས་གནོན་གཡོན་མཉམ་བཞག་ད་གིན་བདག་ཅག་སྟོན་པ་དང་གཅིག་པ་ཡིན་པ་གཅིག་ལ་སྐུ་མདོག་དམར་པོ་རེད། ཨ་ནི་དགེ་འདུན་གྱི་དཀོར་ལ་སྤྱོད་པའི་སྡིག་པ་དག་གི་རེད། ཨ་ནི་དགེ་འདུན་གྱི་དཀོར་ཟེར་དུས། དགེ་འདུན་ལ་ཕུལ་བཞག་པའི་མི་དད་པ་དང་དེ་འདྲའི་ཀུན་ནས་བསླངས་ནས་དགེ་འདུན་ལ་ཕུལ་བཞག་པའི་ཨ་ནི་ཅིག་ནོར་ག་ལ་འོ་རེད། རྒྱུ་ཅ་ལག་དེ་ཚོ་ལ་ནི་བེད་སྤྱོད་བཏང་བ་དང་དེ་ཚོ་ཐོབ་ཐང་མེད་པའི་ཐོག་ནས་བེད་སྤྱོད་བཏང་ཡ་ཅིག་ཡོད་ར། འོ་དེ་འདྲ་བྱས་ནས་ད་སྡིག་པ་དེ་ཧ་ཅང་གི་ཆེན་པོ་གསུང་གི་ཡོད་རེད། འོ་དེ་སྡིག་པ་དག་གི་རེད། ཨ་ནི་དེ་བཞག་བཞག་ག་དུས་ཚོད་དགའ་རོ་ཡོད་འགྲོ་སོང་། Okay. ཐུགས་རྗེ་ཆེ། དེ་བཞག་གི། Okay. བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་རྣམས། གོང་ནས་གོང་དུ་འཕེལ་བར་ཤོག།